ལགས་སོ། ད་ང་ཚོ་གཟའ་པ་སངས་ཉིན་མོ་འདི་ག་རེ་ཞུས་ཚར་རེད་ཟེར་ན། ད་ལེའུ་བཞི་པ་གི་ཚིགས་བཅད་དེ་27འགྲོ་ཡིན་ས་རེད། 27། 27། ད་གནོད་སེམས་ཀྱི་སྐོར་དེ་བཤད་རེད། གནོད་སེམས་སྤང་དགོས་རེད་ཟེར་གྱི་རོ། གནོད་པའི་བསམ་པ། ད་ང་ཚོ་མི་དགེ་བ་བཅུའི་ནང་ལ་གནོད་སེམས་སྤང་དགོས་ཡ་དེ། ད་ལེའུ་དང་པོ་ནས་ནས་འགྲོ་ཚར་བ་ད། གནོད་སེམས་བྱས་པས་ན་ངན་སོང་སྐྱེ་གི་རེད་ཟེར་གྱི་ད། མངོན་མཐོ་སྒྲུབ་པའི་ཆོས་16ནང་ལོགས་ལ་འགྲོ་ཚར་བ། ད་དེ་ནས་མར་བྱས་ནས་ད་མ་གཞི་དེ། ལེའུ་ལྔ་པའི་ནང་ལོགས་ལ་སྤང་བྱ་57བཤད་ཡ་དང་ད་སེམས་བྱུང་སྐོར། བསྡོམས་ནས་ད་57ཅིག་ངོ་སྤྲོད་གནང་བཞིན་དེ་སྤང་བྱ་སྤང་དགོས་ཀྱི་རེད། དེའི་ནང་ནས་ད་ལྟ་གནོད་སེམས་ཟེར་དེ་ད་གནོད་པའི་བསམ་པ་ཟེར་དུས་ག་ལ་ད་སེམས་བྱུང་སྐོར་ཅིག་བཞག་དགོས་ཤིག་འདུག་གནོད་སེམས་ཟེར་དུས། ཡིན་ན་ཡང་གནོད་པའི་བསམ་པ་དེ་ལ་ཡང་ག་རེ་ཟེར་ད་ཚུལ་མིན་ཡིད་བྱེད་ཀྱི་སྒྲོ་བཏགས་ནས་གནོད་སེམས་སྐྱེས་བསྡད་པ་དེ་ཕལ་ཆེར་ཞེ་སྡང་གི་ཆ་བཞག་དེ་དང་མཚུངས་ལྡན་གྱི་སེམས་ཅིག་ཡོང་ཆོག་གི་རེད། གནོད་པའི་སེམས་ཅིག་ཡོད་རེད་བ། ད་གནོད་སེམས་དེ་ལ་ཡང་སེམས་བྱུང་སོགས་ཀྱི་གཉིས་བཞག་ཆོག་གི་འདུག་སེམས་ཀྱི་ཆ་ཅིག་ཡོད། གནོད་པའི་བསམ་པ་ཅིག་ཡོད་རེད་བ། དེ་ནས་སེམས་བྱུང་གི་གནོད་སེམས་ཀྱི་ཆ་ཅིག་དེ་ཡང་ད་ཚུལ་མིན་ཡིད་བྱེད་ཀྱི་སྒྲོ་བཏགས་ནས་བྱུང་བསྡད་པའི་གི་ད་མ་ཡིན་པ་ཅིག་ལ་རིགས་ལྷག་པར་སྒྲོ་བཏགས་ཡ་དེ་ཕལ་ཆེར་སེམས་བྱུང་གི་ཆ་བྱེད་ཡོང་གི་འདུག་སེམས་ཁོ་རང་ཕར་གནོད་པའི་བསམ་པ་སྐྱེས་པ་ཙམ་ཅིག་ཡོང་གི་ཡོད་རེད་བ། ད་དེ་སེམས་དང་སེམས་བྱུང་གཉིས་ཀ་ཡོང་ཆོག་གི་འདུག་གནོད་སེམས་དང་བརྣག་སེམས་དང་ད་དེ་ཚོའི་ཆ་ལ་ཡོང་ཆོག་གི་ཡོད་རེད། ད་དེ་བྱས་དེ་ནས་ད་དེ་རིང་དེ་རེད་ཤག་ཡིད། བསམ་བློ་བརྟན་པོ་བཟོ་དགོས་ཡ། དེ་ནས་གཅིག་གིས་འདོད་ཆགས་ཀྱི་ཕྱོགས་དེ་སྤང་དགོས་ཡ། ད་དེ་འདྲའི་གསུངས་བཞག་པའི་རྩ་བ་དེ། མི་དགའ་བརྟན་པ་ཡིད། ག་རེ་ཟ། མི་དགའ་བརྟན་པ་མེད་པའི་ཡིད། འདོད་པས་རྙོག་པའི་ཡིད་ཡིན་ནོ། རེད་བ། སྨྱོན་པ་བཙུན་པ་མེད་པའི་ལུས། སྒྱིད་ལུག་དོན་གྱི་ལེ་ལོ་ཡིས། ད་ཚིགས་བཅད་ཚིགས་སུ་བཅད་པ་བཞི་དེ་ཚིགས་བཅད་ཚིག་རྐང་བཞི་ནང་ལ་ག་རེ་ཟེར་ན། མི་བརྟན་བརྟན་པ་མེད་པའི་ཡིད་ཟེར་ཡ་དེ་ང་ཚོ་ད་གཅིག་གི་དེ་ཡིན་དགོས་རེད་བ། མི་གཞན་པ་གིས་མ་དགའ་བ་བྱེད་ཡ་གི་ད། མི་གཞན་ད་མི་དེ་ད་བསམ་བློ་བརྟན་པོ་ཞེ་དྲག་ཡོད་མ་རེད་ཟེར་གྱི་ཡོད་རེད་བ། ང་ཚོ་སོ་སོ་སོ་གི་ཡུལ་དཔྱད་པ་བྱས་ནས་ཤེས་རབ་ཀྱི་དཔྱད་པ་བྱས་ནས་དཔེ་འདི་ད་ང་ཚོ་ཡིན་ན་སེམས་གནས་ཆ་བརྟན་པོ་བཟོ་དགོས་ཡ་ཅིག་ཡོད་རེད་བ། སེམས་གནས་ཆ་བརྟན་པོ་མེད་དེ་ཉིད་གང་བྱུང་མ་བྱུང་དྲན་བྱས་ནས་ད་ཅིག་གི་འགྱུར་བ་བཏང་ཆོག་ཆོག་འདྲ་བོ་ཅིག་ཡོད་རེད་བ། བསམ་བློ་ནང་ལོགས་ལ་འདྲ་མ་འདྲ་དྲན་བསྡད་ཆོག་དེ་ཚོ་སྤང་དགོས་རེད། དེ་མ་སྤངས་པ་ཡིན་ན་ད་གང་བྱུང་མ་བྱུང་དྲན་པའི་དབང་གིས་དེ་ནས་བྱ་བ་ག་རེ་ཡིན་ན་ཡང་འགྱུར་བ་འགྲོ་ཡ་ཅིག་ཡོང་གི་རེད། བྱ་བ་འགྱུར་བ་འགྲོ་བ་ལ་བརྟེན་ནས་དེ་ནས་མི་གཞན་གྱིས་ཡང་ཡིད་ཆེས་ཆ་འཇོག་བྱེད་ཡ་མེད་པ་ཅིག་ཡོང་གི་རེད་བ། རེད་བ། མི་དེ་བརྟན་པོ་ཞེ་དྲག་ཡོད་མ་རེད། དེ་མི་དེ་འདྲ་མ་འདྲ་དྲན་ཡ་ཡོད་རེད་ད་ཟེར་གྱི་ཡོད་རེད་བ། མི་དེ་འདྲ་མ་འདྲ་དྲན་ཡ་ཡོད་རེད་ད། དེ་གི་བྱ་བ་ཅིག་ཁས་ལེན་བྱས་པས་ན་དེ་གི་འགྱུར་བ་གཏང་གི་རེད་ད་ཟེར་གྱི་མི་གཞན་གྱིས་མ་དགའ་བ་བྱེད་ཡ་ཅིག་ཡོད་རེད་བ། འོ་ད་དེ་འདྲའི་གི་བསམ་བློ་བརྟན་པོ་མེད་དེ་ཉིད་འདྲ་མ་འདྲ་དྲན་བསྡད་ཡ་ཅིག་གི་དེ་འདྲའི་གི་བློ་མི་བརྟན་པའི་བློ་དེ་སྤང་དགོས་རེད། བརྟན་པོ་བཟོ་དགོས་རེད། ད་བརྟན་པོ་བཟོ་སྟངས་དེ་ད་ང་ཚོ་གནས་ཆ་སྒྲུབ་ཡ་དེ་ཚོ་རེད་བ། ད་ཏིང་ངེ་འཛིན་གྱི་ཕྱོགས་དེ་ཚོ་སྒྲུབ་ཡ་དེ་རེད་བ། སེམས་རྦད་དེ་ག་རེ་ཟེར་བ་ད་གནས་ཆ་བསམ་བློ་གཅིག་བཏང་ཚར་བའི་རྗེས་ལ་དེ་བྱ་བ་འགོ་མ་བརྩམས་འགོ་བརྩམས་ནས་མཇུག་མ་རྫོགས་བར་ལ་བསམ་བློ་གཞན་མ་འཁོར་ཡ་གི་ཐབས་ཤེས་བྱེད་ཡ་དེ་བྱེད་དགོས་ཀྱི་རེད་མ་གཏོགས། ད་བྱ་བ་འགོ་ཅིག་བརྩམས་མཇུག་མ་རྫོགས་བར་ལ་འདྲ་མ་འདྲ་དྲན་བསྡད་པས་ན་དེའི་དབང་གིས་བྱ་བ་དེ་འཐུས་ཤོར་འགྲོ་གི་ཡོད་རེད། འཐུས་ཤོར་འགྲོ་བ་ལ་བརྟེན་ནས་མི་གཞན་གྱིས་ཡང་དགའ་བོ་མེད་པ་ཆགས་འགྲོ་ཡ་ཅིག་རེད་བ། སོ་སོ་ཡང་མ་སྐྱིད་པ་ཆགས་ཡ་མ་ཟད་མི་གཞན་གྱིས་ཡང་ད་མ་དགའ་བ་བྱེད་ཡ་ཅིག་ཆགས་འགྲོ་གི་རེད། དེ་ཡིན་དུས་མ་དགའ་བ་བྱེད་ཡ་གཙོ་བོ་དེ་བསམ་བློ་མང་པོ་ཡོད་བསྡད་པ་དེ་ལ་མི་གཞན་གྱིས་མ་དགའ་བ་བྱེད་ཀྱི་ཡོད་རེད། དེ་ཡིན་དུས་བསམ་བློ་བརྟན་པོ་བྱེད་དགོས་ཀྱི་རེད། རེད་བ། བསམ་བློ་དེ་བརྟན་པོ་བཟོ་གསུང་ཡ་དེ་བྱས་རེད་བ། དེ་ནས་དེའི་གཞུག་གུ་ལ་ཡ་འདོད་ཆགས་ཀྱི་ད་བློ་དེ་ཞེ་དྲག་བྱེད་རྒྱུ་ཡོད་མ་རེད། འདོད་ཆགས་སྙོམས་པ་འདོད་ཆགས་ཕར་དོར་དགོས་རེད། འདོད་པས་རྙོག་པའི་ཡིད་ཡིན་ནོ་ཟེར་དུས་འདོད་པས་རྙོག་པ་ཟེར་དུས་འདོད་ཡོན་ལྔ། གཟུགས་སྒྲ་དྲི་རོ་རེག་བྱ་ལྔ་ལ་ཡ་ཕར་སེམས་ཆགས། སེམས་ཆགས་པའི་དབང་གིས་དེ་ནས་ཚུལ་མིན་ཡིད་བྱེད་ཀྱི་སྒྲོ་བཏགས། ད་སེམས་ཟེར་དུས་གཙོ་སེམས་རྣམ་ཤེས་དེ་གི་ཕར་ཡུལ་དེ་ལ་ཕར་ཡག་པོ་ཅིག་མཐོང་། མཐོང་བ་ལ་བརྟེན་ནས་དེ་ནས་སེམས་བྱུང་གི་སྒྲོ་བཏགས་ནས་དེ་ནས་ཞེ་པོ་ཅིག་རེད་བསམ་པའི་གི་སྒྲོ་བཏགས་པས་དེ་ནས། སྒྲོ་བཏགས་ནས་དེ་ནས་སེམས་བྱུང་ཉོན་མོངས་སྐྱེ་དགོས་རེད། ཉོན་མོངས་དེའི་དབང་གིས་དེ་ནས་འདོད་ཆགས་ཀྱི་དབང་གིས་ཡིད་རྦད་དེ་འདོད་ཆགས་དེ་གཞན་དབང་དུ་སོང་བྱས་ནས་དེ་ནས་སེམས་དེ་རྦད་དེ་རང་དབང་མེད་པ་རེད་བ། རང་དབང་མེད་པ་ད་ཅིག་གི་བརྟན་པོ་མེད་པ་ཆགས་འགྲོ་ཡ་ཅིག་འདོད་ཆགས་ཀྱིས་བཟོ་གི་ཡོད་རེད་བ། དེ་ཡིན་དུས་འདོད་ཆགས་དེ་སྤོང་དགོས་ཀྱི་ཡོད་རེད། འདོད་ཆགས་སྤངས་པ་ཡིན་ན་འདོད་ཆགས་ཀྱི་དབང་དུ་མ་བཏང་པ་ཡིན་ན་སེམས་ཡང་བརྟན་པོ་གནས་ཐུབ་ཡ་རེད་བ། ང་ཚོ་ད་འདོད་ཆགས་མེད་པའི་བདེ་བ། འདོད་ཆགས་ཡོད་པའི་བདེ་བ་ཟེར་ད། ཁྱད་པར་ཅིག་གསུངས་འདུག་འདོད་ཆགས་མེད་པའི་བདེ། འདོད་ཆགས་མེད་ན་སེམས་ཞི་བདེ་རེད་ཟེར་གྱི་ཡོད་བ། འོ་ད་འདོད་ཆགས་ཀྱིས་བཟོ་གི་ཡོད་རེད། སེམས་སྐྱིད་པོ་མེད་པ་བཟོ་ཡ་དེ་འདོད་ཆགས་ཀྱིས་བཟོ་གི་ཡོད་རེད། འདོད་ཆགས་ཀྱིས་བཟོས་པ་ཡིན་དུས་འདོད་པས་རྙོག་པ་ཟེར་དུས་འདོད་པའི་གཞན་དབང་དུ་སོང་ཡོང་དུས་ག་ལ་ཡིད་དེ་བརྟན་པོ་མེད་པ་ཆགས་ཀྱི་རེད། དེ་ཡིན་དུས་ག་ལ་ཚུལ་མིན་ཡིད་བྱེད་ཀྱིས་སྒྲོ་བཏགས་པའི་འདོད་ཆགས་དེ་མགོ་སྙོམས་བཟོ་དགོས་རེད། མེད་པ་བཟོ་དགོས་རེད། ད་དེ་སྤང་བྱ་རེད། རེད་བ། འདོད་པས་རྙོག་པའི་ཡིད་ཡིན་ནོ་ཟེར་ཡ་གི་འདོད་ཆགས་ཀྱིས་སེམས་མ་སྐྱིད་པ་བཟོ་གི་ཡོད་རེད། ད་ད་ལྟ་ཡ་གི་བརྟན་པོ་མེད་པ་བརྟན་པོ་མེད་པ་ཡོང་ཡ་དེ་རྩ་བ་སུས་བཟོ་གི་ཡོད་རེད་ཟེར་ན་འདོད་ཆགས་ཀྱིས་རྙོག་ནས་འདོད་ཆགས་ཀྱི་གཞན་དབང་དུ་སོང་ནས་བརྟན་པོ་མེད་པ་བཟོ་གི་ཡོད་རེད། དེ་ཡིན་དུས་འདོད་ཆགས་སྤང་དགོས། དང་པོ་འདོད་ཆགས་ཉེས་དམིགས་དུ་བལྟ། དེ་ནས་འདོད་ཆགས་གང་ལ་སྐྱེ་བའི་གཞི་དུས་སུ་གང་འདྲས་རེད་དེ་བསམ་བློ་བཏང་བའི་ཐོག་ནས་ཕ་རོལ་པོ་ཆགས་པའི་གི་བློ་དེ་བཀག་དགོས་རེད། དེ་བཀག་པ་ཡིན་ན་ཡིད་བརྟན་པོ་ཡོང་གི་རེད། ད་ཡིད་བརྟན་པོ་ཡོད་པ་བཟོ་ཡ་དེ་དེ་རེད་ཤག་ཡིད་བརྟན་པོ་ཡོད་པ་བཟོ་སྟངས་དེ་དེ་རེད་བ། དེ་ཡིན་དུས་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་མཛད་པའི་སྤྱོད་འཇུག་ཁོ་རང་ནང་ལོགས་ལ། ཞི་གནས་སྒྲུབ་དགོས་རེད། ལྷག་མཐོང་སྒྲུབ་དགོས་རེད། ཞི་གནས་དང་ལྷག་མཐོང་ཟུང་འབྲེལ་ལ་བརྟེན་ནས་ཉོན་མོངས་འཇོམས་ཐུབ་ཀྱི་རེད། དེ་ཡིན་དུས་ད་ཞི་ལྷག་གཉིས་མེད་པས་ན་ཉོན་མོངས་འཇོམས་ཐུབ་ཀྱི་མ་རེད་ཟེར་ལ་རོ། ཨ་ནི་ཞི་ལྷག་གཉིས་གང་འདྲས་སེ་སྒྲུབ་དགོས་རེད་ཟེར་དུས་ཞི་ལྷག་གཉིས་སྒྲུབ་སྟངས་དེ་ཆགས་པ་མེད་པའི་ཐོག་ནས་ད་ཡུལ་དེ་ལ་གཟུགས་སྒྲ་དྲི་རོ་རེག་བྱ་ལ་འདོད་ཡོན་ལ་ཆགས་པ་མེད་པའི་ཐོག་ནས་དེ་ནས་ཏིང་ངེ་འཛིན་གྱི་ཡོན་ཏན་བསམ། རེད་བ། ཏིང་ངེ་འཛིན་གྱི་ཕན་ཡོན་བསམ། འདོད་ཡོན་ལྔ་གི་ཉེས་དམིགས་བསམ་པའི་ཐོག་ནས་དེ་ནས་འདོད་ཡོན་ལྔ་ལ་ཆགས་པའི་ཆགས་པ་དེ་ཕར་ཆུང་ཆུང་བཏང་བྱས་ནས་དེ་ནས་ཐག་པ་ཐ་མ་དེ་ལ་ཡང་དེ་ནས་འཇིག་རྟེན་ཆགས་པ་མེད་ལ་མངོན་དགའི་སྒྲུབ་ཟེར་དུས་ཆགས་པ་མེད་པ་ཅིག་དགོས་ཀྱི་ཡོད་རེད། འཇིག་རྟེན་ལུས་ལོངས་སྤྱོད་དེ་ཚོ་ལ་ཆགས་པ་མེད་པའི་ཐོག་ནས་དེ་ནས་ཏིང་ངེ་འཛིན་སྒྲུབ་དགོས་རེད་ཟེར་ལ་རེད་བ། ད་ཆགས་པ་མེད་པས་ན་ཏིང་ངེ་འཛིན་སྒྲུབ་ཐུབ་ཀྱི་ཡོད་རེད། རེད་བ། ཡུལ་དེ་ལ་ཆགས་པའི་ཆགས་པ་མེད་པས་ན། ཡུལ་དེ་ལ་ཆགས་པའི་ཆགས་པ་དང་ཡུལ་དེ་ལ་སྡང་བའི་སྡང་བ་དེ་མེད་པས་ན་སེམས་གནས་ཆ་བརྟན་པོ་སྒྲུབ་ཐུབ་ཀྱི་ཡོད་རེད་བ། དེ་ཡིན་དུས་ང་ཚོ་ནམ་རྒྱུན་གསུང་ཡ་ལ་ཡ་གནས་དབེན་པ་ལ་བརྟེན་ནས་ཏིང་ངེ་འཛིན་སྒྲུབ་དགོས་རེད་གསུང་ཡ་རྒྱུ་མཚན་དེ་ག་རེ་ཟེར་ན། གནས་དབེན་པ་ལ་ཡ་ཆགས་པ་སྐྱེ་སའི་ཡུལ་དེ་དང་ཞེ་སྡང་སྐྱེ་སའི་ཡུལ་དེ་མཐོང་ཡ་མེད་པ་དང་དེ་འདྲ་ཡིན་དུས་ག་ལ་དེ་ནས་མཐོང་ཡ་མེད་པ་ཡིན་དུས་ང་ཚོ་མི་ཕལ་པ་ཚོ་ཆགས་པ་སྐྱེ་དང་ཆགས་པ་སྐྱེ་ཡ་དེ་དང་ཞེ་སྡང་སྐྱེ་ཡ་དེ་གཙོ་བོ་དེ་ག་རེ་བྱེད་པ་རེད། ནང་གི་རྒྱུད་ལ་ཉོན་མོངས་གཉིས་དེ་ཡོད་པ་བྱས། ཆགས་སྡང་གཉིས་དེ་ཡོད་པ་བྱས། ཡིན་ན་ཡང་ཆགས་པ་སྐྱེ་སའི་ཡུལ་མེད་པ་ཡིན་དུས་ད་ཆགས་པ་མ་སྐྱེས་པ་ཅིག་ཆགས་ཡ་ཅིག་ཡོད་རེད་བ། རེད་བ། ཆགས་པ་མ་སྐྱེས་དུས་ཆགས་པ་སྐྱེ་སའི་ཡུལ་མེད་པ་ཡིན་དུས་དེ་ནས་གཞི་ནས་སེམས་དེ་ཕ་གི་བརྟན་པོ་ཅིག་ཡོད་རེད། ཞི་བདེ་ཅིག་ཡོད་རེད། སེམས་དཔེ་བརྟན་པོ་ཅིག་ཡོད་པ་ཡིན་དུས་དེ་ནས་ཕ་བསམ་བློ་དམིགས་པ་གཅིག་ལ་བཟུང་བྱས་ནས་དེ་ནས་ཕར་འཇུག་པ་ཡིན་ན་དེ་ནས་བསམ་བློ་གཞན་འགྲོ་ཡ་ཅིག་མེད་པ་ཡིན་དུས་དེ་ནས་གཞི་ནས་ཡག་པོ་སྒྲུབ་ཐུབ་ཀྱི་རེད། རེད་བ། ཏིང་ངེ་འཛིན་ཡག་པོ་སྒྲུབ་ཐུབ་ཀྱི་རེད། ཧ་གོ་སོང་། སྒྲུབ་ཐུབ་ཀྱི་རེད། དེ་འདྲ་ཡིན་ཙང་ད་མི་བདེན་པའི་བློ་དེ་སྤོང་དགོས་ཀྱི་ཡོད་རེད། དེ་ནས་མི་བདེན་པའི་བློ་སྤོང་བ་ལ་འདོད་ཆགས་སྤང་དགོས་ཀྱི་ཡོད་རེད། འདོད་ཆགས་ཀྱིས་ཞེ་སྡང་འདྲེན་དགོས། ད་འདོད་ཆགས་དེ་རེད་ཤག་ཉོན་མོངས་ཁ་སྣ་ཤོས་འདྲ་བོ་དེ་རྩ་བའི་གི་ཉོན་མོངས་ནང་ལོགས་ལ་རྩ་བ་འདྲ་བོ་དེ་མ་རིག་པ་མི་ཤེས་པའི་བློ་དེ་རེད་བ། མི་ཤེས་པའི་བློ་ཕྱིན་ཅི་ལོག་བློ་དེ་རེད་བྱས། ཡིན་ན་ཡང་ད་དེ་ཕྱིན་ཅི་ལོག་བློ་དེ་ཁ་ཐུག་དེ་ལ་ཡང་ཕྱིན་ཅི་ལོག་བློ་དེ་གི་བྱེད་ཀྱི་ཡོད་མ། ད་ཕྱིན་ཅི་ལོག་དེ་ཡིས་སྐྱེས་པའི་གི་ཆགས་པ་དེ་བཟོ་གི་ཡོད་རེད་བ། ཆགས་པ་དེ་གིས་མ་སྐྱིད་པ་བཟོ་གི་འདུག་ཆགས་པ་དེ་གིས་ཞེ་སྡང་སླེབས་ཡོང་གི་འདུག་ཕྲག་དོག་སླེབས་ཡོང་གི་འདུག་འགྲན་སེམས་དང་མང་པོ་ཅིག་ཡོང་ཡ་འགོ་བཙུགས་ས་འདྲ་བོ་དེ་འདོད་ཆགས་དེ་ཆགས་བསྡད་འདུག་འདོད་ཆགས་སྤང་དགོས་རེད། འདོད་ཆགས་སྤངས་པ་ཡིན་ན་འདོད་ཆགས་ཟེར་ཡ་དེ་འདོད་པས་རྙོག་པའི་ཡིད་ཡིན་ནོ་ཟེར་ཡ་དེ་སེམས་མ་སྐྱིད་པ་སེམས་མ་འཁྲུག་པ་སེམས་དཔེ་དེ་ཞི་བདེ་མེད་པ་བཟོ་མཁན་དང་སེམས་གནས་ཆ་མེད་པ་བཟོ་མཁན་དེ་འདོད་ཆགས་དེ་རེད། འདོད་ཆགས་སྤང་དགོས་རེད། ད་དེ་བྱས། དེ་ནས་དེ་གཞུག་ལ་སྨྱོན་པ་བཙུན་པ་ལུས་ག་ས་སྨྱོན་པ་བཙུན་པ་མེད་པའི་ལུས་སྒྱིད་ལུག་དོན་གྱི་ལེ་ལོ་ཡིན་ས། ད་ང་ཚོ་སྨྱོན་པ་ཟེར་དུས་ག་ལ། ཨོ་ད་ཚིགས་བཅད་དེ་དེ་རེད། ད་ལྟ་དེ་ག་རེ་ཟེར་བ་རེད། ལེའུ་བཞི་པ་གི་ཚིགས་བཅད་དེ་དེ་རེད། ད་ཚིགས་བཅད་དེ་ད་ལྟ་ངས་སྐྱོར་དེ་ཡང་ཚིགས་བཅད་དེ་28་དེ་རེད། 28། ད་ད་ལྟ་དེ་འགྲེལ་པ་ཀློག་མཁན་ཡོད་པ་ཡིན་ན་འགྲེལ་པ་དེ་ག་ལ་ཡང་ཚིགས་བཅད་དེ་ཚོ་དང་པོ་དང་པོ་དེ་དེ་རེད་ད། མི་དགའ། བརྟན་པ་མེད་པའི་ཡིད་ཟེར་ཚིགས་བཅད་ཚིག་རྐང་གཅིག་བྱས། དེ་ནས་དེའི་གཞུག་གུ་དེ་ལ་ཡང་ཞི་འཁྲུག་པ་ཟེར་དོ། འདོད་པས་རྙོག་པ་མེད་པའི་ཡིད་ཡིན་ནོ་ཟེར་དོ། འདོད་པས་རྙོག་པའི་ཡིད་ཡིན་ནོ་ཟེར་ཚིགས་བཅད་གཅིག་བྱས། དེ་ནས་གཤམ་དེ་ལ་ཡང་ཚིགས་བཅད་གཉིས་མཉམ་དུ་ཡོད་རེད། རེད་བ། ད་དེ་སྒང་གི་ཚིགས་བཅད་གཉིས་ཚིགས་བཅད་ཚིག་རྐང་གཉིས་དོ། དེའི་འོག་དེ་ལ་འགྲེལ་བཤད་སླེབས་ཡོང་གི་རེད། ད་འགྲེལ་བཤད་འདྲ་བོ་དེ་སླེབས་ཡོང་གི་འདུག་མ་གཏོགས་འགྲེལ་པ་སླེབས་ཡོང་གི་འདུག་བ། ཚིག་རྐང་དེ་ག་རེ་རེད་ཟེར་ན་མི་དགའ་བརྟན་པ་མེད་པའི་ཡིད། ཚིག་རྐང་པ་གཅིག་བྱས། དེའི་གཞུག་གུ་དེ་ལ་འདོད་པས་རྙོག་པ་མེད་པའི་ག་ས་འདོད་པས་རྙོག་པའི་ཡིད་ཡིན་ནོ། ཚིག་རྐང་གཅིག་བྱས། ད་ཚིགས་བཅད་གཉིས་འགྲོ་སོང་། ད་དེའི་གཤམ་དེ་ལ་ཡང་ད་ད་ལྟ་ང་ཡིས་ཞུས་བསྡད་ཡ་དེ། སྨྱོན་པ་བཙུན་པ་མེད་པའི་ལུས་སྒྱིད་ལུག་དོན་གྱི་ལེ་ལོ་ཡིན་ཟེར་ཚིག་རྐང་གཉིས། ད་ཚིགས་བཅད་གཅིག་འགྲོ་སོང་། དེ་ཡིན་དུས་ད་དང་པོ་དེ་ལ་ཚིག་རྐང་གཅིག་དེ་ལ་མི་བརྟན་པ་བརྟན་པ་མེད་པའི་ཡིད་དེ་སྤང་དགོས་ཀྱི་ཡོད་རེད། ཡིད་བརྟན་པོ་བཟོ་དགོས་ཀྱི་ཡོད་རེད། ཡིད་བརྟན་པོ་བཟོ་བ་ལ་འདོད་པས་རྙོག་པའི་ཡིད་ཡིན་ནོ་ཟེར་དུས་ག་ལ་ཡིད་བརྟན་པོ་མེད་པ་བཟོ་མཁན་དེ་སུ་རེད་ཟེར་ན་འདོད་ཆགས་རེད་ཤག་ འདོད་ཆགས་དེ་གིས་ཡིད་གཡོ་གི་ཡོད་རེད། ཡིད་དཀྲུག་གི་ཡོད་རེད། ད་ང་ཚོ་ཡིད་དེ་ཆགས་པའི་ཡུལ་ལ་ཕར་ཁྲིད་བཅུག་མཁན་དེ་འདོད་ཆགས་རེད་བ། འདོད་ཆགས་རེད་བ། སེམས་དེ་རྣམ་པར་ཤེས་པའི་སེམས་དེ་ཕར་ཡུལ་ཡིད་དུ་འོང་བ་ཕར་སེམས་འགྲོ་བཅུག་པ་དང་སེམས་ཆགས་བཅུག་མཁན་དེ་སུ་རེད་ཟེར་ན་འདོད་ཆགས་ཀྱིས་བྱེད་ཀྱི་ཡོང་འདུག་ད་འདོད་ཆགས་དེ་སྤངས་པ་ཡིན་ན་དེ་ནས་ཡིད་བརྟན་པོ་གི་ཡིད་བརྟན་ཅིག་གི་བརྟན་པའི་གི་བློ་དེ་གྲུབ་ཐུབ་ཀྱི་རེད། འདོད་ཆགས་དེ་སྤང་དགོས་ཀྱི་ཡོད་རེད། ད་མི་བརྟན་པའི་བློ་དེ་སྤང་དགོས་ཀྱི་ཡོད་རེད། འདོད་ཆགས་དེ་སྤང་དགོས་ཀྱི་ཡོད་རེད་ཟེར་ཚིག་རྐང་གཉིས་དེ། ད་དེ་གཞུག་གུ་དེ་ལ་ད་ལེ་ལོ་སྤང་དགོས་ཀྱི་ཡོད། ལེ་ལོ། ད་ལེ་ལོ་དེ་ལ་གཉིས་ཡོད་རེད། ལེ་ལོ་གཉིས་ག་རེ། བདག་ཉིད་ལ་བརྙས་པའི་ལེ་ལོ། བྱ་བ་ངན་ཞེན་གྱི་ལེ་ལོ། སྒྱིད་ལུག་པའི་ལེ་ལོ། ལེ་ལོ་ལོ་རྣམ་པ་གསུམ། ད་སྤྱོད་འཇུག་ནང་ལ་གསུངས་པ་ནང་བཞིན་བྱས་ནས་ད་ད་ལྟ་སྙོམ་ལས་སྙོམས་པ་བརྩོན་པ་མེད་པའི་ལུས་ཟེར་དུས་སྙོམ་ལས་ཀྱི་ལེ་ལོ། སྙོམས་པ་ཟེར་དུས་ག་ལ་སྙོམ་ལས་ཀྱི་ལེ་ལོ་ཁ་སང་ཞུས་པ་རེད། དེ་རེད། བྱ་བ་ཅིག་ངན་པ་ཅིག་ལ་དཔེར་ན་ང་ཚོའི་ཚོང་འདྲ་བོ་ཡིན་ན་ཚོང་ཟེར་ཡ་དེ་གི་ཚོང་བརྒྱབ་ཡོད་ན། ད་ཅིག་གི་དགེ་བའི་བྱ་བ་སྒྲུབ་ཡ་ལ་མཐུན་རྐྱེན་མེད་པ་བཟོ་གི་ཡོད་རེད། ད་འགལ་རྐྱེན་བྱེད་ཀྱི་ཡོད་རེད་བ། དེ་ཡིན་དུས་ཚོང་གི་ཁེ་བཟང་དེ་ཡག་པོ་འདུག་ཚོང་བརྒྱབ་ན་འདི་ཁེ་བཟང་འདུག་ཚོང་འདི་རྒྱབ་སྟངས་ཅིག་ཡོད་རེད་བ། ཚོང་གི་ཁེ་བཟང་ལ་ཆགས་པ་ཆགས་པ། དེ་ནས་ཅིག་གི་ཞིང་ལས་བྱེད་མཁན་ནི་ཞིང་གི་ཁེ་བཟང་ལ་ཆགས་པའི་ཆགས་པ། དེ་ནས་འབྲོག་ལས་བྱེད་ན་སེམས་ཅན་གསོ་བ་ལ་བརྟེན་ནས་ཁེ་བཟང་དེ་འདྲས་འདུག་ཟེར་ཡ་ཅིག་ད་ང་ཚོ་འཇིག་རྟེན་ནང་ལོགས་ལ་ཚོང་རྒྱབ་པ་ལ་བརྟེན་ནས་ང་ཚོ་ད་ཚོང་གི་ཁེ་བཟང་ལ་ཆགས་ནས་དེ་ནས་རང་ཕྱོགས་རྦད་དེ། རང་ཚུགས་བརྟན་པོ་མེད་པ་ཆགས་ཏེ་བསྡད་རེད་བ། ཁེ་བཟང་ལ་ཆགས་བྱས་ནས་དེ་ནས་སོ་སོ་ལ་དཔེ་ནོར་འཁྲུལ་ཆེན་པོ་ཅིག་བྱེད་ཀྱི་ཡོད་ན་ཡང་དེ་ཁེ་བཟང་དེ་གི་དབང་གིས་དེ་ནས་ཁེ་བཟང་ལ་ཆགས་པའི་དབང་གིས་དེ་ནས་རྦད་དེ་ཕ་རོལ་པོ་འདུད་པ་སྲུང་དགོས་ཡ་དེ་ནས་ད་ང་ཚོ་འཛམ་བུ་གླིང་ནང་དུ་ཡོང་གི་འདུག་ཡ། ཚོང་གི་ཁེ་བཟང་ལ་བརྟེན་ནས་ཆགས་ཡོང་དུས་ག་ལ་དངོས་གནས་བདེན་པ་ཡོད་པ་ཡིན་ན་བདེན་པ་བཤད་མ་ཐུབ་ཡ་དེ་འདྲས་རེད་བ། རྫུན་བཤད་དགོས་ཡ་དེ་འདྲས་མང་པོ་ཆགས་ཀྱི་འདུག་ཚོང་གི་ཁེ་བཟང་ལ་ཆགས་ད་དེ་ལེ་ལོ་ཟེར་རེད། དགེ་བའི་བྱ་བ་དངོས་གནས་བྱས་ན་ཕ་གི་གཞིའི་གནས་སྟངས་དངོས་གནས་རྫུན་བདེན་པ་ཅིག་ཡིན་ནའི་དེ་བདེན་པ་མ་རེད། ག་རེ་ཟེར་བདེན་པ་རེད་ལབ་མི་ནུས་ཡ། དེའི་སྒང་ལ་རྫུན་བཤད་དགོས་ཡ་དེ་ག་རེ་རེད། ཁེ་བཟང་ལ་ཆགས་ཀྱི་ཡོད་རེད། དེ་ངས་དེ་མ་ལབ་པས་ན་ང་ལ་ཚོང་དེ་རག་གི་མ་རེད། ཚོང་དེ་ཁེ་བཟང་རག་གི་མ་རེད་བསམ་པས་ད་དེའི་ཆགས་པའི་དབང་གིས་ད་འཛམ་བུ་གླིང་གང་ག་ལོ་རྦད་དེ་བདེན་པ་བཤད་ཐུབ་ཀྱི་ཡོད་མ་རེད། རྫུན་མ་ཤ་སྟག་བཤད་ཀྱི་ཡོད་རེད། རྫུན་མ་བཤད་པ་ལ་བརྟེན་ནས་དེ་ནས་དེ་ནང་འཁྲུག་མང་པོ་ཅིག་ད་རྒྱུན་མཐུད་ནས་རྙོག་དྲ་གི་ཡོང་ཡ་དེ་རྫུན་བཤད་པ་ལ་བརྟེན་ཡོང་གི་ཡོད་རེད་བ། བདེན་པ་བཤད་མ་ནུས་པ་ཡིན་ཙང་རེད་བ། ད་དེ་ཁེ་བཟང་ལ་ཆགས་པའི་བློ་དེ་ལ་ལེ་ལོ་ཟེར་རེད། དགེ་བ་སྒྲུབ་ཡ་ལ་རྦད་དེ་ཅིག་གི་བཟང་པོ་བྱེད་ཡ་ལ་ཡང་འགལ་རྐྱེན་བྱེད་ཀྱི་ཡོད་ལེ་ལོ། ད་བྱས་ཙང་སྙོམས་པས་བརྩོན་པ་མེད་པའི་ལུས་ཟེར་དུས་ག་ལ་ད་དགེ་བ་ལ་ཡ། ག་རེ་ཟེར་བ། སྙོམ་ལས་ཀྱི་ལེ་ལོ་ལ་བརྟེན་ནས་དགེ་བའི་བྱ་བ་སྒྲུབ་ཡ་ལ་ཡ། རྩོལ་བ་དེ་བསྟེན་ཐུབ་ཀྱི་ཡོད་མ་རེད། བརྩོན་འགྲུས་ཟེར་དུས་ག་ལ་དགེ་བའི་བྱ་བ་སྒྲུབ་ཡ་ལ་དགའ་བ་ཡོད་དེ་ཉིད་དེ་ལ་བརྩོན་འགྲུས་ཟེར་གྱི་རེད་བ། བརྩོན་འགྲུས་ཀྱི་ལྡོག་ཕྱོགས་དེ་ལ་ལེ་ལོ་རེད་བ། དེ་ནས་སྙོམས་པ་བརྩོན་པ་མེད་པའི་ལུས་ཟེར་དུས་ག་ལ། བྱ་བ་ངན་ཞེན་གྱི་ལེ་ལོ་འདི་གཉིས་ཀྱིས་དགེ་བའི་བྱ་བ་སྒྲུབ་ཡ་ལ་བརྩོན་པ་མེད་པ་བརྩོན་འགྲུས་མེད་པ་ཆགས་འགྲོ་གི་རེད། ད་དེ་འདྲ་བའི་ལེ་ལོ་དེ་ལ་ག་རེ་རེད་ཟེར་ན་དོན་གྱིས། སྙོམས་པ་མེད་པའི་ལེ་ལོ་ལ་སྙོམས་པ་མེད་པའི་ལེ་ལོ་ལ་བརྟེན་ནས་སྒྱིད་ལུག་པའི་ལེ་ལོ་སླེབས་ཡ་ཅིག་རེད་བ། སྒྱིད་ལུག་གི་ལེ་ལོ་ཟེར་དུས་ད་ཅིག་གི་ག་རེ་ཟེར་རེད། ད་ལྟ་ང་ཚོང་རྒྱག་དགོས་ཡོད་རེད་བ། ཁེ་བཟང་དེ་ཡག་པོ་ཅིག་འདུག་ཁེ་བཟང་དེ་རག་པའི་རྗེས་ལ་དེ་ནས་ངས་རྗེས་ལ་ཡང་ཚོང་ཡག་ཆུ་ཡག་པོ་བྱེད་ཀྱི་ཟེར་ན་ད། ཆུ་མ་འཕྲོད་མཁན་ལ་བདུད་གྲུབ་ཟེར་ཅིག་བློ་སྦྱོང་དེ་འདྲ་ཡོང་གི་འདུག་དེ་ཡིན་དུས་དང་པོ་དེ། ཁེ་བཟང་ལ་ཆགས་པའི་ལེ་ལོ་ཅིག་སྒྲུབ། དེའི་གི་དབང་གིས་དེ་ནས་ངས་ཆོས་དགེ་བ་སྒྲུབ་བསམ་པའི་གི་བསམ་བློ་དེ་ད་ལྟ་སྒྲུབ་བསམ་པའི་བློ་དེ་མེད་པ་བྱས། མ་འོངས་པ་མ་འོངས་པ་མ་འོངས་པ་ལབ་ཡོང་དུས་མ་འོངས་པ་དང་འཇིག་རྟེན་ཕྱི་མ་གཉིས་སུ་སྔོན་སླེབས་ཀྱི་ཧ་གོ་མ་རེད་བ། ཡིན་དུས་ཆོས་མ་སྒྲུབ་པའི་སྔོན་ལ་ཤི་ཡག་གི་ཉེན་ཁ་ཡོད་རེད་བ། དེ་ཡིན་དུས་ད་སྒྱིད་ལུག་པའི་ལེ་ལོ་ཟེར་དུས་སྒྱིད་ལུག་ཟེར་དུས་ག་ལ། ཅི་ད་ང་ཚོ་ནམ་རྒྱུན་ཕལ་པའི་སྐད་བཤད་ན་མི་དེ་ལེ་ལོ་ཞེ་པོ་འདུག་སྒྱིད་ལུག་ཞེ་པོ་འདུག་ཟེར་དུས་ག་ལ། ནམ་རྒྱུན་ལབ་ཀྱི་ཡོད་བ། སྒྱིད་ལུག་ལབ་དུས་ད་ལྟ་ད་ལྟ་བྱེད་ཡ་ཅིག་ཡོད་རེད་ཅེས་དེ་བྱེད་ཀྱི་མེད། ཨ་ནི་དཔེར་ན་ང་ཚོ་ཅོག་ཙེ་སྒང་ཅོག་ཙེ་ཅིག་ཕར་ཅིག་དབོར་དགོས་བྱུང་ནས་དེ་སང་ཉིན་དབོར་ཆོག་ད་ལྟ་བཞག་ཞིག་ལབ་ན། དངོས་གནས་བྱས་ན་ད་ལྟ་ད་ལྟ་བསྒྲུབས་ནས་ཕར་གཙང་མ་བཟོ་ཡ་ཅིག་ཡོད་རེད་ཅེས་དེ་མ་བྱས་པ་སང་ཉིན་བྱེད་དགོས་ཟེར་ན་སང་ཉིན་སླེབས་དུས་ཉོབ་ཏོ་སླེབས་ཡོང་གི་རེད་བ། ཉོབ་ཏོ་སླེབས་དུས་སང་ཉིན་བྱེད་དགོས་ཟེར་དེ་རེད་དེ་རེད་ཅེས་ཕར། དུས་ཚོད་ཕར་འགྱངས་བྱས་ནས་འགྲོ་ཡ་དེ་སུས་བཟོ་གི་ཡོད་རེད་ཟེར་ན། ད་སྙོམ་ལས་ཀྱི་ལེ་ལོ་དེ་བཟོ་གི་ཡོད་རེད། སྙོམ་ལས་ཀྱི་ལེ་ལོ་ཟེར་དུས་ཅིག་བྱ་བ་གཞན་པ་ལ་ཡ་ག་རེ་ཟེར་བ་རེད། བྱ་བ་གཞན་པའི་གི་ཕྱོགས་ལ་ཕར་སེམས་གཡེང་། དེའི་ཁེ་བཟང་དང་དེའི་ཅིག་གི་དོན་དག་ཡོད་པ་དེའི་ཕྱོགས་ལ་གཡེང་ནས་དེ་ནས་ཚུར་ཕྱོགས་དེ་ལ་ཡ་བཟང་པོ་བྱ་བ་སྒྲུབ་ཡ་དེ་ལ་དེ་ནས་འཐུས་ཤོར་བཏང་ཡ་སྦྱོར་བ་དེ་ལ་ཡ་སྒྱིད་ལུག་འཐུས་ཤོར་འགྲོ་ཡ་དེ་སྒྱིད་ལུག་གི་ལེ་ལོ་བྱས། དེ་སུས་བཟོ་བ་རེད་ཟེར་ན་སྙོམ་ལས་ཀྱི་ལེ་ལོ། བྱས་ཙང་། སྙོམས་པ་བརྩོན་པ་མེད་པའི་ལུས། སྒྱིད་ལུག་དོན་གྱི་ལེ་ལོ་ཡིན་གསུངས་ཡོད་འདུག་བ། སྙོམས་པ་ནི་དགེ་བ་ལ་བརྩོན་པ་མེད་པའི་ལུས། སྒྱིད་ལུག་པའི་དོན་གྱི་ལེ་ལོ་ཡིན་ནོ། བྱས་ཙང་ལེ་ལོ་རྣམ་པ་གསུམ་བཤད་པའི་ནང་ནས་གཙོ་བོ་དེ་ད་སྙོམ་ལས་ཀྱི་ལེ་ལོ་གིས་སྒྱིད་ལུག་གི་ལེ་ལོ་སླེབས་ཡོང་གི་འདུག་རེད་བ། འོ་ད། དེ་འདྲས་ཀྱི་ད་སྙོམ་ལས་ཀྱི་ལེ་ལོ་དང་སྒྱིད་ལུག་པའི་ལེ་ལོ་ལ་བརྟེན་ནས། དེ་ནས་ད་བདག་ཉིད་ལ་བརྙས་པའི་ལེ་ལོ་ཟེར་དུས་ག་ལ། ད་སོ་སོ་སོ་གིས་མཐོང་ཆུང་བྱས་འཇོག་ར། ངས་སྒྲུབ་ཐུབ་ས་མ་རེད། རེད་བ། ངས་གང་འཇོན་ས་མ་རེད། ང་མི་ཤེས་ཟེར་འཇོག་ར། ད་དེ་ཚོ་བདག་ཉིད་ལ་བརྙས་པའི་ལེ་ལོ་ཟེར་རེད། ད་དེ་ག་ནས་ཡོང་གི་རེད་ཟེར་ན། སོ་སོ་སོ་གིས་ད་ག་རེ་ཟེར་རེད། མི་ལུས་ཟེར་ཡ་དང་ལུས་རྟེན་ཟེར་ཡ་དང་དེ་ཚོ་རྩ་ཆེན་པོ་ཡིན་པ་མ་ཤེས་ཙང་། རེད་བ། ལུས་རྟེན་དེ་རྩ་ཆེན་པོ་ཡིན་པ་དང་། གཞན་གྱི་ལུས་རྟེན་དང་རང་གི་ལུས་རྟེན་གཉིས་དེ་མིའི་ལུས་རྟེན་ཡིན་པ་གཅིག་པ་ཡིན་པ་བསམ་མ་ཐུབ་པའི་དབང་གིས། དེ་ནས་མི་གཅིག་གིས་འཇོན་ཡོང་དུས་ངས་འཇོན་གྱི་མ་རེད་ཟེར་ཡ་ཅིག་མར་འཐེན་ཡ་དེ། སོ་སོ་གི་ལུས་རྟེན་དེ་རྩ་ཆེན་པོ་ཡིན་པ། སྒྲུབ་ནུས་པ་ནུས་པ་ཡོད་པ་ཅིག་ཆ་ཚང་བ་ཅིག་ཧ་མ་གོ་བ་ཡིན་ཙང་། སྒྱིད་ལུག་ག་རེ་ཟེར། བདག་ཉིད་ལ་བརྙས་པའི་ལེ་ལོ་ཡོང་གི་འདུག་བ། ད་སྒྱིད་ལུག་པའི་ལེ་ལོ་དང་སྙོམ་ལས་ཀྱི་ལེ་ལོ་ཟེར་ཡ་དེ་ཆགས་པ་ཅིག་གི་རྒྱུ། དཔལ་འབྱོར་ལ་ཆགས་པའི་ཆགས་པ། ད་འདོད་ཆགས། དཔལ་འབྱོར་གྱི་ད་ཚུལ་མིན་ཡིད་བྱེད་ཀྱི་སྒྲོ་བཏགས་ནས་འདོད་ཆགས་ཀྱི་དབང་གིས་དེ་ནས་སྙོམ་ལས་ཀྱི་ལེ་ལོ་སླེབས་ཡོང་གི་རེད། སྙོམ་ལས་ཀྱི་ལེ་ལོ་ལ་བརྟེན་ནས་སྒྱིད་ལུག་པའི་ལེ་ལོ་དེ་སླེབས་ཡོང་གི་འདུག་བ། འོ་ད་དེ་འདྲས་གསུང་གི་ཡོད། ད་དེ་ཡིན་དུས་ཚིག་རྐང་དེ་གཉིས་ནང་ལོགས་ལ། ཚིགས་བཅད་དེའི་ནང་ལོགས་ལ་ག་རེ་བཤད་ཀྱི་ཡོད་ལབ་ན། དོན་དག་ངོ་མ། དོན་དག་གི་ཚིགས་བཅད་ཚིག་རྐང་དང་པོ་དེ་བརྟན་པ་མེད་པའི་ཡིད་ཟེར་ཡ་དེ་དོར་དགོས་ཀྱི་ཡོད་རེད། བརྟན་པོ་བཟོ་དགོས་རེད། སེམས་བརྟན་པོ་བཟོ་དགོས་རེད། རེད་བ། ད་བརྟན་པོ་བཟོ་ཡག་གི་ཐབས་ཤེས་དེ་ག་རེ་རེད་ཟེར་ན། འདོད་ཆགས་སྤང་དགོས་རེད། འདོད་ཆགས་ཀྱི་དབང་གིས་སེམས་བརྟན་པོ་མེད་པ་ཆགས་འགྲོ་གི་འདུག་རེད་བ། དེ་ལྟར་ཡོང་གི་རེད་བ་ཡ། འདོད་ཆགས་མངོན་དུ་གྱུར་པའི་སྐབས་ལ་སེམས་ཞི་བདེ་གནས་དེ་ཡོད་མ་རེད་བ། སེམས་ཟང་ངེ་ཟིང་ངེ་ཆགས་འགྲོ་ཡ། སེམས་དཔེ་འཁྲུག་བསྡད་ཡ། རེད་བ། འདོད་ཆགས་གཅིག་ཞི་ཚར་བའི་རྗེས་ལ་གཞི་ནས་ཕར་སེམས་ཞི་བདེ་གནས་ཡོང་དུས། ད་ཅིག་ག་རེ་ད་གིན་ག་རེ་བསམ་པ་དེ་ག་འདྲས་བྱས་ཡོད་མེད་མ་དྲན་ཡ་དེ་འདྲས་ཆགས་འགྲོ་ཡ། ད་འདོད་ཆགས་ཟེར་མཁན་ཁ་ནང་པོ་ཆགས་རེད་བ། དེ་ནས་འདོད་ཆགས་སྐྱེས་ཡོང་དུས་སེམས་གནས་དེ་ཉིད་ཅིག་ཡོང་གི་རེད། ཡོང་མ་རེད་ཡ། ཕར་འདོད་ཆགས་ཀྱི་མངོན་དུ་གྱུར་པའི་སྐབས་ལ་སེམས་ཞི་བདེ་གནས་དེ་ཉིད། ལུས་བག་ཕེབས་པ་གནས་དེ་ཉིད་རྩ་བ་ཉིད་ཡོང་མ་རེད་རོ། ལུས་སེམས་གཉིས་ཀ་དཀྲུག་མཁན་དེ་འདོད་ཆགས་ཀྱིས་བཟོ་གི་ཡོད་རེད། ད་འདོད་ཆགས་དེ་མར་ཞིག་ཆུང་བཏང་དགོས་རེད་ཟེར། འདོད་ཆགས་སྤངས་པས་ན་དེ་ནས་བརྟན་པའི་ཡིད་དེ་ཐོབ་ཀྱི་རེད་རོ། ད་བརྟན་པའི་ཡིད་ཐོབ་སྟངས་དེ་ངས་ད་ལྟ་སྤྱོད་འཇུག་གཞུང་དུ་ཞུས་པ་ནང་བཞིན་རེད། རེད་བ། ཞི་གནས་སྒྲུབ་སྟངས་དེ་དང་པོ་ཁོ་རང་ནས་བང་རིམ་བཞིན་འགྲོ་དགོས་ཡ་ཞིག་རེད་བ། མ་གཏོགས་ཞི་གནས་ཀྱི་སྒྲུབ་ཡག་གི་གཙོ་བོ་དེ་འགལ་རྐྱེན། ཞི་གནས་སྒྲུབ་ཡག་ལ་འགལ་རྐྱེན་གཙོ་བོ་དེ་བྱིང་བ་དང་རྒོད་པ་ཟེར་གྱི་ཡོད་རེད་རོ། བྱིང་རྒོད་གཉིས་དེ་གཙོ་བོ་ག་ནས་ཡོང་གི་རེད་ཟེར་ན། འདོད་ཆགས་ལ་བརྟེན་ནས་ཡོང་གི་འདུག་བ། རེད་བ། ད་རྒོད་པ་ནི་འདོད་ཆགས་ཀྱི་གཞི་ཆགས་འདོད་ཆགས་བསྡད་ཡོད་རེད། ད་དེ་ཞེ་སྡང་ཟེར་ག་ས་བྱིང་བ་ཟེར་ཡ་དེ་གཏི་མུག་གི་ཆགས་ཡོང་གི་འདུག་མི་ཤེས་པའི་གནས་སྟངས་མི་ཤེས་པ། བཟང་པོ་ཡོན་ཏན་དང་སྐྱོན་གྱི་ཡོན། ད་སྐྱོན་དང་བཟང་པོ་གཉིས་དབྱེ་འབྱེད་བྱེད་པའི་ཤེས་རབ་དེ་མེད་པའི་དབང་གིས་བྱིང་བ་སླེབས་ཡོང་གི་རེད་བ། ད་ཤེས་རབ་མེད་པའི་དབང་གིས་བྱིང་བ་སླེབས་ཡ་དང་། ཆགས་པའི་དབང་གིས་རྒོད་པ་སླེབས་ཡ་ཅིག་རེད་བ། ད་བྱིང་རྒོད་གཉིས་དེ་ད་དཔེ་དེ། རང་གི་སེམས་གནས་ཆ་བརྟན་པོ་བཟོ་ཡ་ལ་ཡ། ད་འགལ་རྐྱེན་བྱེད་མཁན་གྱི་ད་སྐྱོན་ཆེ་ཤོས་གཉིས་དེ་ད་བྱིང་རྒོད་གཉིས་དེ་ཆགས་བསྡད་ཡོད་རེད། འོ་དེ་འདྲས་གསུང་གི་ཡོད་རེད། ད་བྱིང་རྒོད་གཉིས་དེ་དོར་དགོས་པ་རེད། རྒོད་པ་དེ་དོར་ཡ་དེ་གསུང་གི་ཡོད་རེད། ད་དེ་གཞུག་གུ་དེ་ལ་ཡ། རྒྱུ་བ་ཉོན་མོངས་དབང་གིས་ནི། ལུས་དང་ཁ་དོག་ཁ་ནི་འགྱུར་བ་བོ། ཟད་མི་འདོད་པ་ཟ་དྲགས་པས། ལུས་མི་བདེ་བ་ཡིན་པར་ཤེས། བྱས་ཙང་ད་ང་ཚོ་ཉོན་མོངས་ཟེར་ཡ་དེ་ཁ་གཏད་མ་བཅག་པ་ཡིན་ན། ལུས་ཀྱི་རྣམ་འགྱུར་འགྱུར་ཡ་དེ་ཉོན་མོངས་ཀྱིས་བཟོ་གི་འདུག་བ། རེད་བ། འགྱུར་བ་ཟེར་ཡ་དེ་ང་རང་ཚོ་ལུས་མི་སྡུག་པ་བཟོ་ཡ། ལུས་ཀྱི་རྣམ་འགྱུར་ངན་པ་བཟོ་ཡ། རེད་བ། དེ་ནས་ཅིག་གི་ལུས་ཡིན་ན་ཡང་ཅིག་ག་རེ་ཟེར་བ་ད། འགྲོ་བའི་གི་ད་འགྲོ་ཡ་དེ་ཡང་ཉོན་མོངས་ཀྱིས་བཟོ་གི་འདུག་བ། དཔེར་ན་སེམས་ཆགས་སྡང་གི་གཞན་དབང་དུ་མེད་པ་ཞིག་སེམས་ལྷོད་ལྷོད་བསྡད་དུས་ནང་བསྡད་ཐུབ་རེད་བ་ཡ། ད་གཅིག་ཉོ་དགོས་ཀྱི་འདུག་གཉིས་ཉོ་དགོས་འདུག་གཅིག་དགོས་ཀྱི་འདུག་བྱས་ནས་ཕ་གི་ལུས་ཕར་ཕྱི་ལོགས་སླེབས་འཇུག་མཁན་དེ་སུས་བཟོ་གི་རེད། ཉོན་མོངས་རེད་ཡ། འདོད་ཆགས་ཀྱི་གཞི་འདྲེན་ན་ད་མང་པོ་ཞིག་ཉོན་མོངས་མང་པོ་ཡོང་རྩ་བ་གི་འདོད་ཆགས་ཀྱིས་བཟོ་གི་ཡོད་རེད་བ། ང་ཕྱི་ལོགས་ལ་འགྲོ་དགོས་ཡོད། ང་ཕྱི་ལོགས་ལ་མི་ཐུག་དགོས་ཡོད། ང་ཕྱི་ལོགས་ལ་གཅིག་ཅིག་བྱེད་དགོས་ཡོད། ང་ཕྱི་ལོགས་ལ་ལས་ཀ་འགྲོ་དགོས་ཡོད། ང་ཕྱི་ལོགས་ལ་ཅ་ལག་ཉོ་ག་འགྲོ་དགོས་ཡོད་ཟེར་གང་ག་ལོ་འདོད་ཆགས་ཀྱི་གཞི་བྱས་ཡོང་དུས་འགྱུར་བ་བཏང་མཁན་འདྲ་བོ་དེ་ལུས་འགྱུར་བ་དང་ལུས་འགྱུར་བ་རྣམ་འགྱུར་བཏང་ཡ། རྣམ་འགྱུར་ངན་པ་བཟོ་ཡ་དང་ཁ་ནས་སྐད་ཆ་རྩུབ་པོ་བཟོ་ཡ་དང་ཚིག་རྩུབ་བཟོ་ཡ་དང་ད་བཟོ་ཡ་ཚིག་རྩུབ་དང་དེ་འདྲ་ལ་ཡོང་ཡ་དེ་རྩ་བ་དེ་སུས་བཟོ་གི་རེད། ཉོན་མོངས་ཀྱི་དབང་གིས། ཉོན་མོངས་ཀྱི་གཞན་དབང་དུ་སོང་ཡོད་དུས་ད་དེ་རེད། དེ་འདུག་བ། རྒྱུ་བ་ཉོན་མོངས་དབང་གིས་ནི། ལུས་དང་ཁ་དོག་འགྱུར་བ་བོ། ཏག་ཏག་རེད་བ། ད་ཉོན་མོངས་པའི་དབང་གིས་དེ་ནི་ལུས་དང་ཁ་དོག་འགྱུར་བ་འགྲོ་གི་ཡོད་རེད་ད། ཉོན་མོངས་སྐྱེས་པས་ན་མི་དེ་རྣམ་འགྱུར་ངན་པ་ཆགས་འགྲོ་གི་འདུག་སྐད་ཆ་ཚིག་རྩུབ་བཤད་ཀྱི་འདུག་རེད་བ། ད་ཉོན་མོངས་ཞི་ཚར་སོང་ན་གཞི་ནས་ངོ་ཚ་བསྡད་ཡ་ཅིག་རེད་བ། ངས་ད་གིན་རྣམ་འགྱུར་ངན་པ་བསྟན་པ་ཡིན། རེད་བ། ངས་ད་གིན་ཚིག་རྩུབ་ལབ་པ་ཡིན་ཟེར་ཞོར། ད་མི་གཞན་པ་ཡིན་ན་ཡང་རྣམ་འགྱུར་ཡོད་དེ་ཉིད་གཅིག་གིས་ད་ནམ་རྒྱུན་མི་དེ་ཡག་པོ་ཡོད་པ་བྱས། དེ་ནས་ཉོན་མོངས་ཅིག་མངོན་དུ་གྱུར་པའི་སྐབས་དེ་ལ་ཡང་རྣམ་འགྱུར་ངན་པ་བསྟན་ཡོང་དུས་མི་ཁ་ཤས་བསམ་ཡོད་ཅན་ཁ་ཤས་ཨོ་ད་ཁོ་ཁོང་ཁྲོ་གྱུར་ཤག་ཁོང་ཁྲོ་ཟ་ཤག་རེད་བ། ད་འདི་ཆགས་པའི་དབང་གིས་རེད་ཤག་མ་གཏོགས་ཁོ་ནམ་རྒྱུན་ཡག་པོ་ཡོད་རེད་ཟེར་ཞོར་བ། ད་དེའི་སྐབས་ལ་ཡང་ ཉོན་མོངས་མངོན་དུ་གྱུར་པའི་སྐབས་དེ་ལ་རྣམ་འགྱུར་ངན་པ་ཆགས་ཀྱི་ཡོད་པ་དེ་ད་མིག་གིས་མཐོང་གི་ཡོད་རེད། མཐོང་ནས་ཡང་འགའ་ཤས་བསམ་ཡོད་ཅན་གྱིས་ད་བསམ་བློ་བཏང་ཡ་ཡོད་རོ། ཉོན་མོངས་ཀྱི་དབང་དུ་སོང་ཞེས་ཟེར་རོ། ཁོང་ཁྲོ་མ་བྱས་ཡ་དེ་འདྲ་ཡོང་གི་རོ། ད་དེ་ནམ་རྒྱུན་རྒྱུན་རིང་པོ་གཤིབ་དེ་ཉིད་དང་དེ་འདྲའི་གི་བསམ་ཡོད་བྱས་ཅིག་ཡོང་གི་རོ་མ་གཏོགས། བཤད་མ་མྱོང་ཅིག་ཡིན་ན་ཁོ་སྡུག་ཅག་རང་ལྟ་བསྡད་ཀྱི་རོ། མི་སྡུག་ཅག་རེད། ཁོ་དཔེ་སྐད་ཆ་བཤད་དང་དཔེ་སྡུག་ཅག་འདུག་ལུས་ཀྱི་རྣམ་འགྱུར་ངན་པ་སྡུག་ཅག་འདུག་ཟེར། ད་དེ་ཡི་ཉོན་མོངས་ཀྱི་དབང་གིས་ད་ཁ་ལོ་བསྒྱུར་གྱི་ཡོད་རེད་རོ། ད་ཡིན་དུས་ང་ཚོ་ནམ་རྒྱུན་གསུང་ཡས་ལ། ང་རང་སེམས་ཀྱི་དབང་དུ་སོང་། སེམས་ཉོན་མོངས་པའི་དབང་དུ་སོང་དུས་ང་ཚོ་ལ་ཡང་ལས་ངན་པ་བསགས་ཡོང་། ལས་ངན་པ་བསགས་ཡ་སོ་སོ་ལ་མ་སྐྱིད་པ་བཟོ་ཡ་དེ་སོ་སོ་ཉོན་མོངས་པའི་དབང་དུ་སོང་། དཔེར་ན་ང་འདྲ་བོ་ཡིན་ན་འདོད་ཆགས་ཀྱི་དབང་དུ་སོང་། འདོད་ཆགས་ཀྱིས་ང་ཚོ་མ་སྐྱིད་པ་བཟོ་གི་ཡོད་རེད་བ། རེད་བ། ང་རང་ང་རང་གི་སེམས་བདག་པོ་རྒྱག་མ་ཐུབ་ཡ་རེད་བ། སེམས་དེ་ང་རང་གིས་ང་རང་སེམས་བདག་པོ་རྒྱག་མ་ཐུབ། ང་རང་སེམས་ཀྱི་དབང་དུ་སོང་། སེམས་དེ་འདོད་ཆགས་དབང་དུ་སོང་ཡོང་དུས་ཚུར་རང་ཉིད་མ་སྐྱིད་པ་བཟོ་གི་ཡོད་རེད་བ། རེད་བ། མ་སྐྱིད་པ་བཟོ་མཁན་དེ་འདོད་ཆགས་ཀྱིས་བཟོ་གི་འདུག་བ། དེ་ཡིན་དུས་ད་དོན་དག་འདི་འདྲ་གསུངས་ཡོང་དུས་ག་ལ་ང་རང་ང་རང་གི་སེམས་ཀྱི་དབང་དུ་མི་འགྲོ་ཡ། སེམས་དེ་ང་རང་གི་དབང་དུ་ཚུར་བསྡུ་ཐུབ་པ། སེམས་དེ་རང་གི་དབང་དུ་ཚུར་བསྡུ་ཐུབ་པ་ཡིན་ན་སེམས་དེ་ཉོན་མོངས་པའི་ཕྱོགས་ལ་འགྲོ་མི་ཐུབ་ཡ་དེ། འགྲོ་མ་འཇུག་ཡ་དེ་ཡོང་གི་རེད་བ། རེད་བ། སེམས་ལ་དབང་ཐོབ་པ་ཟེར་ཡ་དེ་རེད་མ་འཇུག་གཞུང་ཆེན་པོ་ནང་ཡོང་གི་འདུག་བ། སེམས་ལ་དབང་ཐོབ་པ་བརྟན་པོ་ཐོབ་པ་ཟེར་དུས་ག་ལ་སེམས་དེ་སོ་སོ་ག་བ་བཏང་བཏང་འདྲ་བ་ཅིག་དབང་ཐོབ་ཡ་ཅིག་ཡོད་རེད་བ། འོ་ད་དེ་ཡོང་བ་ལ་མི་ནས་ཡ་ལམ་རིམ་པ་མང་པོ་བྱ་དགོས་འདུག་དྲན་པ་ཉེར་བཞག་བཞི། ཡང་དག་སྤོང་བ་བཞི། རྫུ་འཕྲུལ་གྱི་རྐང་པ་བཞི། དབང་པོ་ལྔ། སྟོབས་ལྔ། ད་དེ་འདྲ་ཡ་སྦྱང་ཡོང་དུས་ག་ལ་དེ་ནས་གཞི་ནས་རང་གི་སེམས་རང་གི་དབང་བསྡུ་ཐུབ་ཡ་ཅིག་རེད་བ། ང་ཚོ་དེ་ཡོང་གི་རེད་བ། དད་པའི་སྟོབས། སྟོབས་སྐབས་ལ་སླེབས་ཡོང་དུས་ག་ལ་དེ་ནས་རང་གི་སེམས་དེ་རང་གི་དབང་བསྡུ་བའི་གི་ནུས་པ་འདྲ་བོ་སླེབས་ཡོང་དུས་ག་ལ་དེ་ནས་ཅིག་གི་སྐྱོན་འདྲ་བོ་གི་ཚུལ་འཛིན་མི་ཐུབ་ཡ་རེད་བ། དད་པ་འདྲ་བོ་ཡིན་ན་དད་པ་བརྟན་པོ་ཐོབ་ཡ། མི་མཐུན་ཕྱོགས་ཀྱི། འོ་ལགས་སོ། མི་མཐུན་ཕྱོགས་ལ་སོགས་པ་དེ་ཚོ་གིས་གནོད་མི་ཐུབ་ཡ། དད་པ་ཡིན་ན་དད་པ་ཡིན་ན་གནོད་མི་ཐུབ་ཡ་བརྟན་པོ་གྲུབ་ཡ་དེ་སྟོབས་ལྔ་གི་ཁ་ཐུག་ནས་ད་སླེབས་ཡོང་གི་འདུག་དེ་ཡིན་དུས་ད། དེ་འདྲའི་གསུང་གི་ཡོད་རེད། དེ་ཡིན་དུས་ག་ལ་ད་ང་ཚོ་ཉོན་མོངས་པའི་དབང་དུ་སོང་བ་ཡིན་ན་རང་གི་ཕྱི་ནང་གི་ཕྱི་གི་རྣམ་འགྱུར་དང་སྐད་ཆ་བཤད་ཡ་ཡིན་ནའི་རྩུབ་པོ་ཆགས་འགྲོ་ཡ་དེ་ཉོན་མོངས་ཀྱི་དབང་དུ་སོང་བའི་རྟགས་བསྟན་གྱི་ཡོད་རེད། དེ་ཡིན་དུས་ཉོན་མོངས་མ་སྤངས་ན། ལུས་ཀྱི་རྣམ་འགྱུར་ངན་པ་དང་ངག་གི་རྣམ་འགྱུར་ངན་པ་ཅིག་རྣམ་འགྱུར་ཟེར་བ་རེད་ན་ངག་གི་སྦྱོར་བ་ངན་པ་ཅིག་ཡོང་རྒྱུ་ཐག་ཆོད་པ་རེད། ཡིན་དུས་མི་ལ་ཡང་རྣམ་འགྱུར་ངན་པ་བསྟན་དགོས་པ་དང་ག་ས་རྣམ་འགྱུར་བཟང་པོ་བསྟན་དགོས་ཡ་དང་སྤྱོད་པ་བཟང་པོ་ཡོང་དགོས་ན་ནང་གི་རྒྱུད་ལ་ཡོད་བསྡད་ཡ་གི་ཉོན་མོངས་ལ་གཉེན་པོ་བསྟེན་བྱས་པས་ན་འགྱུར་བ་དེ་ཡོང་གི་མ་རེད། འགྱུར་བ་ངན་པ་དེ་ཡོང་གི་མ་རེད་གསུང་ཡ་ད་དེ་རེད། རེད་བ། དེ་ནས་དེ་གཞུག་གུ་དེ་ལ་ཡང་ད་ང་རང་ཚོ་ལུས་ལ་ཡང་བདེ་སྐྱིད་དགོས་ཀྱི་ཡོད་རེད་ར། ལུས་ལ་བདེ་སྐྱིད་དགོས་ཡ་དང་སེམས་ལ་བདེ་སྐྱིད་དགོས་ཀྱི་ཡོད་དུས་སེམས་བདེ་སྐྱིད་བསྐྲུན་ཡ་དེ་ལ་བསམ་བློ་བཏང་ཆོག་དེ་རེད་བ། རེད་བ། བསམ་བློ་བཟང་པོའི་ཕྱོགས་ངན་པའི་ཕྱོགས་དབྱེ་འབྱེད་བྱས་ནས་རེད་བ། བཟང་པོའི་ཕྱོགས་ཀྱིས་ག་རེ་ཕན་གྱི་འདུག་ངན་པའི་ཕྱོགས་ནས་ག་རེ་གནོད་ཀྱི་འདུག་ད་དེ་གཉིས་དབྱེ་འབྱེད་བྱེད་པའི་ཤེས་རབ་ལེགས་ཉེས་འབྱེད་པའི་ཤེས་རབ་ལ་བརྟེན་ནས་དེ་ནས་བཟང་པོའི་ཕྱོགས་སྒྲུབ་ཡ་ངན་པའི་ཕྱོགས་དོར་བ་ལ་བརྟེན་ནས་སེམས་ཞི་བདེ་ཡོང་ཡ་དེ་དེ་རེད་མ་གཏོགས་ཕྱི་རོལ་ནས་ཚུར་ཞི་བདེ་སྤྲད་ཡ་མི་འདུག་ད་ཕྱི་གི་ལུས་ཅིག་ཡོད་རེད་བ་ད། ཕྱི་ལོགས་ལ་མར་ཡོད་དེ་ཡ་ལུས་ཅིག་ཡོད་རེད་བ། ད་ལུས་དེ་ལ་ཡ་ད་ང་ཚོ་བདེ་སྐྱིད་ཡོང་ཡ་གི་གཙོ་བོ་དེ་ཟས་རེད་བ། ད་ང་ཚོ་ཁ་ལག་དང་གཉིད་དང་ད་གཙོ་བོ་དེ་རེད་བ། གཉིད་དང་ཟས་གཉིས་ཆགས་ཀྱི་འདུག་བ། གཉིད་དང་ཟས་གཉིས་ནང་ནས་ཟས་དེ་གཙོ་བོ་ད་ང་ཚོ་ཟ་ཡ་དེ་ཞོགས་པ་ནས་དགོང་དག་བར་དུ་ཟ་དགོས་ཀྱི་འདུག་ཉི་མ་གཅིག་ནང་ལོགས་ལ་ལྟོ་ཐུན་གསུམ་ཟས་དེ་ཟ་དགོས་རེད་བ། དེ་བར་དུ་དེ་མ་ཟ་ད་གསུམ་པོ་དེ་མ་ཟ་བས་ན་ཚོ་ཡོང་མི་འདུག་བསམ་བློ་ནང་ལོགས་ལ་ཡ་ཞོགས་པའི་གི་ཁ་ལག་ཉིན་གུང་གི་ཁ་ལག་དགོང་དག་ཁ་ལག་ཟེར་ཅིག་རྦད་དེ་ཤུགས་མ་ཐོན་ནས་ཅིག་བསམ་བློ་འཁོར་བསྡད་ཅིག་ཡོང་འདུག་ད་དེ་ཡིན་དུས་ཟས་དེ་ཡང་ཟས་མང་དྲགས་པ་དང་ཟས་ཉུང་དྲགས་ན་མི་འགྲིག་པ། མང་དྲགས་ན་མི་འགྲིག་པ། དེ་ནས་མ་ཞུ་བ་ཟ་ན་མི་འགྲིག་པ། ད་དེ་ཟས་ཟ་སྟངས་ཅིག་ལབ་ཀྱི་ཡོད་རེད་རོ། ཟས་ཟ་སྟངས་དེ་གསུངས་འདུག་ཟས་མི་འདོད་པ་ཟ་དྲགས་པས་ལུས་མི་བདེ་བ་ཡིན་པར་བཤད། ད་སོ་སོ་ལ་ཡ་གནོད་པའི་གི་ཟས་ཡོང་གི་རེད་བ། སོ་སོ་ལ་ལུས་ལ་མི་འཕྲོད་པའི་ཟས། སྤྱིར་བཏང་ཟས་ཡག་པོ་རེད་ཟེར་ཡ་ཅིག་ཟས་ཡག་པོ་རེད་ལབ་ཡ་ཅིག་ད་མི་འཇིག་རྟེན་ནང་ཡོངས་གྲགས་ཀྱི་ཟས་དེ་ཡག་པོ་རེད། བཅུད་ཡག་པོ་ཡོད་རེད་ཟེར་ཡ་ཅིག་ཡིན་ན་ཡང་སོ་སོའི་ལུས་ལ་མི་འཕྲོད་ན་དེ་ཡག་པོ་ཆགས་མ་སོང་། འཕྲོད་པ་ཅིག་ཟ་དགོས་འདུག་སོ་སོ་གི་ལུས་ལ་ཡང་ཅིག་གི་ཟས་ཡིན་ན་ཡང་འཕྲོད་མ་འཕྲོད་མང་པོ་ཡོང་གི་འདུག་སྤྱིར་བཏང་ཁོ་རང་ཡག་པོ་རེད་ལབ་ཡ་ཅིག་ཡིན་ན་ཡང་སོ་སོ་ལ་མ་འཕྲོད། ཕ་རོལ་པ་མི་གཞན་པ་གིས་དེ་ཡང་ཡག་པོ་ཞེ་དྲག་ཡོད་མ་རེད་ཟེར་དང་སོ་སོའི་ལུས་ལ་ཕན་བསྡད་ཡ་དེ་འདྲ་ཡོང་གི་འདུག་གོ། དེ་ཡིན་དུས་ཁོ་ལུས་ཟེར་ཡ་དེ་གྲུབ་སྟངས་སོ་སོ་གི་འགྲོ་བ་སོ་སོ་གི་ལུས་གྲུབ་སྟངས་ཀྱི་ཆ་ནས་མི་འདྲ་མི་འདྲ་ཡོང་གི་རེད་བ། ཡོད་རེད། ཡིན་དུས་དེ་ལ་བརྟེན་པའི་གི་ཟས་དེ་ཟས་བསྟེན་སྟངས་དེ་མི་འདྲ་མི་འདྲ་ཡོང་གི་དུས་ཟས་མ་ག་རེ་ཟེར་བ་ད་སོ་སོ་ལ་མ་འཕྲོད་པ་ཞིག་ཟ་དྲགས་པ་ཡིན་ན་ལུས་མི་བདེ་བ་ཡིན་པ་བཤད་ཟེར་ས། ལུས་མི་བདེ་བ་ཡིན་པ། ལུས་བདེ་པོ་ཡོང་གི་མ་རེད་ཟེར་འདི་སངས་རྒྱས་ཀྱིས་གསུངས་ཡོད་རེད་རོ། སངས་རྒྱས་ཀྱི་གསུང་ནང་ལོགས་ལ་དེ་ཡིན་དགོས་པ། སངས་རྒྱས་ཀྱི་མདོ་ག་རེ་རེ་གཅིག་ནང་ལོགས་ལ། ཡ་ང་བ་མ་ཕམ་ཀུན་ནས་ཆེ་བ་ཟེར། ཆེ་བ་དེ་ལ་གསུམ་གསུང་གི་ཡོད་རེད་བ། ཚེ་ཟད་ནས་ཆེ་བ། བསོད་ནམས་ཟད་ནས་ཆེ་བ། ཡ་ང་བ་མ་ཕམ་ཀུན་ནས་ཆེ་བ་གསུམ་ཡོད་རེད། ཚེ་ཟད་ནས་ཆེ་བ་ཟེར་དུས་སྔོན་མ་གི་ལས་འཕངས་པའི་གི་ཚེ་གི་འཕེན་པ་ཅིག་ཡོད་རེད་བ། དེ་ཟད་ནས་ཆེ་འགྲོ་ཡ་དེ་ཁོ་དོན་ལྡན་ཆགས་ཀྱི་ཡོད་རེད་བ། བསོད་ནམས་ཟད་ནས་ཆེ་བ་ཟེར་གྱི་ཡོད་རེད། ད་བསོད་ནམས་ཟད་ནས་ཆེ་བ་ཟེར་དུས་ཚེ་དེ་ཡོད་ན་ཡང་ཟ་ཡ་བཏུང་ཡ་གི་ཟ་ཡ་གི་ལོངས་སྤྱོད་ཡ་གི་གོ་སྐབས་ཟད་ནས་ཆེ་འགྲོ་ཡ་དེ་ཡོང་གི་རེད། རེད་བ། དེ་བསོད་ནམས་ཟད་ནས་ཆེ་བ། ད་ཡ་ང་བ་མ་ཕམ་ཀུན་ནས་ཆེ་བ་ཟེར་ནས་སངས་རྒྱས་ཀྱི་དེ་ནང་ལོགས་ལ་གསུམ། ཡ་ང་བ་མ་ཕམ་ཀུན་ནས་ཆེ་བ་དེ་ལ་དགུ་ཡིན་ནས་ཅིག་བཞག་འདུག་དགུ། ད་ལུས་ལ་ཡ་ཟས་བསྟེན་དྲགས་པ། ལུས་ལ་ཡ་མ་ཞུ་བ་ཟ་བ། མ་འཕྲོད་པ་ཟ་བ། ལ་བསྟེན་དྲགས་ཡ། འོ་ད་དེ་འདྲས་གསུང་གི་ཡོད་རེད་བ། མི་ཚངས་སྤྱོད་དྲགས་པ། འོ་ད་དེ་འདྲས་ཡོང་གི་ཡོད་རེད། ལུས་ཀྱི་སྙིང་པོ་དེ་ཚོ་མ་ཕྱི་ལ་ཡ་བསྟེན་དྲགས་པ། ད་དེ་འདྲས་ཀྱི་ཆ་ནས་ད་ལྟ་དེ་མ་འཕྲོད་པ་ཟ་བ། མ་ཞུ་བ་ཟ་བ་གསུང་ཡ་དེ་འདྲས། ད་དེ་ཚོ་བཅོམ་ལྡན་འདས་ཀྱིས་བྱས་ཙང་ཟས་བསྟེན་དུས་མ་འཕྲོད་པ་ཟ་རྒྱུ་ཡོད་མ་རེད། མ་འཕྲོད་པ་ཟ་ན་ལུས་མི་བདེ་བ་ཆགས་ཀྱི་ཡོད་རེད། མ་ཞུ་བ་ཟ་བ་ཡིན་ན། མི་བདེ་བ་ཆགས་ཀྱི་རེད། མ་ཞུ་བ་ཟ་ཟ་དུས་ག་ལ་ཁ་ལག་ཅིག་ཟ། ཁ་ལག་དེ་ནང་ལོགས་ལ་མ་ཞུ་ནས་ཡང་ཡང་བསྐྱར་ཟ་ཡ་བྱུང་ར། འཕྲོད་ཞུ་དགོས་ཀྱི་འདུག་ཞུ་ཟེར་དུས་ག་ལ་ང་ཚོ་གི་ཟས་མ་ཟ་ཚར་བའི་རྗེས་ལ་ལྟོ་བ་ནང་སླེབས། ད་ལྟོ་བ་ནང་ལ་མ་ཞུ་བ་ཟེར་གྱི་འདུག་ད་ལྟོ་བའི་ནང་ལ་མེ་དྲོད་དང་ད་དེ་ཚོ་གི་མེ་དྲོད་དང་དེ་ཚོ་གི་ཞུ་དགོས་ཀྱི་འདུག་ཞུ་ཟེར་དུས་ག་ལ་ཁོ་བཅུད་འདྲ་བོ་དེ་ལུས་ལ་ད་ཅིག་ག་རེ་ཟ་ནུས་པ་འདྲ་བོ་དེ་ལུས་ལ་ཕར། ག་རེ་ཟེར། ལྟེམ་དགོས་འདུག་བ། ད་ག་ད། རེད་བ། སྙིགས་རོ་འདྲ་བོ་དེ་མར་བཤང་གཏོང་འགྲོ་གི་ར། བཙོག་པ་བཏང་འགྲོ་གི་ར། ཡིན་ཏེ་སྙིང་པོ་འདྲ་བོ་དེ་ད་ལུས་ལ་ཕར་ནུས་པ་འདྲ་བོ་སྟེར་དགོས་ཀྱི་འདུག་དེ་ལ་ཞུ་བ་ཟེར་གྱི་ར། དེ་མ་ཞུ་བ་བྱས་དེ་བར་དུ་རུང་རྒྱབ་བསྡད་པའི་སྐབས་ལ་ཡང་བསྐྱར་ཟ་བས་ན་དེ་ནས་སྣོན་པའི་སྒང་ལ་སྣོན་པའི་རེད་བ། ཞུ་ཡོད་མ་རེད། དེའི་སྒང་ལ་གཅིག་ཟ་ག་ཞིག་ད། རེད་བ། དཔེར་ན་ང་ཚོ་འདྲ་བོ་ནི་ཤིང་ཏོག་ཅིག་ཟ་ཡོང་དུས་ཤིང་ཏོག་མ་ཞུ་བ་བྱས་དེ་རུང་རྒྱབ་བསྡད་པའི་སྐབས་ལ་ཡང་བསྐྱར་ཅིག་ཟ་ད་སྣོན་པའི་སྒང་ལ་སྣོན་པའི་ཆགས་འགྲོ་གི་འདུག་བ། འོ་ད་དེ་འདྲས་ཡོང་གི་རེད། དེ་འདྲས་ཡིན་དུས་ད་མི་བདེ་བ་ཆགས་ཡིན་པ་དེ་ཐག་ཆོད་རེད་བ། སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་གསུངས་ཡོད་རེད། རེད་བ། གསུངས་ཡོད་རེད། ལུས་མི་བདེ་བ་ཡིན་པ་ཤེས། ཤེས་ཉིད་དེ་ད་སངས་རྒྱས་ཀྱིས་གསུངས་ཡོད་རེད་བ། སངས་རྒྱས་ཀྱིས་དཔེ་དེ། བྱས་ཙང་ང་ཚོས་ད། ད་དགོངས་ནས་འདི་རེད། ད་དེ་ཡིན་དུས་ཡིན་པ་ཤེས། ད་དེ་ཁ་ཐུག་དེ་ལ་སློབ་དཔོན་ཀླུ་སྒྲུབ་ཁོ་རང་གི་ཡང་བཤེས་སྤྲིང་ནང་ལ་ཡོད་པ། ཁ་ཟས་སྨན་དང་བྲལ་བར་རིག་པ་ཡིས། འདོད་ཆགས་ཞེ་སྡང་མེད་དེ་བསྟེན་བགྱིས་ཏེ། འདོད་ཆགས་ཞེ་སྡང་མེད་པར་བསྟེན་བགྱིས་ཏེ། དེ་ནས་ག་རེ་ཟ། འདོད་ཆགས་ཞེ་སྡང་མེད་པར་བསྟེན་བགྱིས་ཏེ། ཚགས་བྱས་མ་ལ་བསྙེན་པའི་ཕྱེ་མ་ལ། ག་རེ་ཟ། ད་དེ་བ་ལ་ལུས་ནི་འབའ་ཞིག་ཕྱིར་ཟེར་ཆོག་རེད་བ། ད་དེ་ཡིན་དུས་ད་དོན་དག་ཚིག་གང་མ་དེ་ལ། ཁ་ཟས་སྨན་དང་བྲལ་བར་རིག་པ་ཡིས་ཟེར་ཏེ། སྨན་ཟ་བ་ནང་བཞིན་ཟས་བསྟེན་དགོས་ཀྱི་ཡོད་རེད་ཟེར་བ། སྨན་ཟ་ཡོང་དུས་ག་ལ་མང་དྲགས་ཟ་གི་མ་རེད་བ། མང་པོ་ཟ་གི་མ་རེད་བ། མཚམས་ཚོད་མེད་པ་ཟ་གི་མ་རེད་བ། སྨན་དེ་སོ་སོ་ལུས་ལ་མ་འཕྲོད་པ་ཅིག་ཟ་གི་མ་རེད་བ། རེད་བ། སྨན་དེ་ང་ལ་ཕན་གྱི་རེད། སྨན་དེ་ཕན་པ་ཅིག་ཟ་གི་རེད་མ་གཏོགས་དཔེ་དེ་མ་འཕྲོད་པ་ཅིག་ག་རེ་ཟ། སོ་སོ་ལུས་ལ་མ་འཕྲོད་པ་ཅིག་ཟ་གི་མ་རེད་བ། འོ་འཕྲོད་པ་ཅིག་ཟ་གི་རེད། དེ་ཡང་ཟ་ཡ་དེ་ཡང་ཞོགས་པ་ཉིན་གུང་དགོང་དག་དེ་མང་ཉུང་རིན་པོ་ཆེ་སྨན་པ་སྤྲད་པ་ནི་ཟ་གི་རེད་མ་གཏོགས། འོ་ད་དེ་རིང་ང་སྨན་དེ་ཡག་པོ་ཕན་སོང་བྱས་ན་མང་དག་ཅིག་ཟ་བས་ན། གནོད་ཡ་ཉེན་ཁ་ཡོད་རེད་བ། ད་དེ་ཞེ་དྲག་ཕན་གི་མི་འདུག་བྱས་ན་ཉུང་བཏང་བས་ན་དེ་ཡང་འགྲིག་གི་མི་འདུག་དེ་ཡིན་དུས་ཁོ་རང་སྨན་པས་གང་སྤྲད་པ་དེ་ཟ་དགོས་པ་ནང་བཞིན་བྱས་ནས་ཟས་བསྟེན་སྟངས་དེ་ཡང་ཞོགས་པ་ཉིན་གུང་དགོང་དག་ཁོ་རང་མཚམས་ཚོད་པ་ཅིག་ཟ་དགོས་རེད་ཟེར་ཡོད་རེད་བ། དེ་ནས་མ་འཕྲོད་པ་ཟ་རྒྱུ་ཡོད་མ་རེད། འཕྲོད་པ་དེ་ཡང་མང་དྲགས་པ་ཟ་རྒྱུ་ཡོད་མ་རེད། འོ་ད་དེ་འདྲས་ལབ་དགོས་ཡོད་རེད། ད་ཁ་ཟས་སྨན་དང་བྲལ་བར་རིག་པ་ཡིས་ཟེར་ཡ་གི་རྩ་བ་འདི་ཁོ་རང་ནང་ལོགས་ལ་ཁ་ཟས་ཟ་སྟངས་དེ་སྨན་ཟ་བ་ནང་བཞིན་བསྟེན་དགོས་རེད་གསུངས་པ་དང་གཅིག་པ་རེད་ཞེས་ཏེ། ཟས་མི་འདོད་པ་ཟ་དྲགས་པས། ལུས་མི་བདེ་བ་ཡིན་པར་ཤེས། ད་དེ་ཚིགས་བཅད་དེ་ག་པར་འགྲོ་སོང་ད། འོ་དེ་ཚིགས་བཅད་དེ་ད་ཚིགས་བཅད་འགྲོ་སོང་། འགྱུར་བ་ཉོན་མོངས་དབང་གིས་ནི། ལུས་ནི་ལུས་དང་ཁ་ནི་འགྱུར་བ་བོ། གཅིག་བྱས། ཟས་མི་འདོད་པ་ཟ་དྲགས་པས། ལུས་མི་བདེ་བ་ཡིན་པར་ཤེས་ཟེར་ཚིགས་བཅད་གཅིག་རེད་བ། ཚིགས་བཅད་གཅིག་ད་དེ་ཚིགས་བཅད་29་འགྲོ་སོང་། ད་29་འགྲོ་ནས་30་པ་དེ་ག་རེ་རེད་འདུག་ཟེར་ན། སེམས་ནི་ཤིན་ཏུ་དམའ་བ་ཉིད། སེམས་བྱུང་ཡིན་པ་ཉིད་དུ་བསྟན། འདོད་ཡོན་ག་རེ་ཟ། འདོད་དོན་ཡོན་ཏན་ལྔ་དག་ལ། འདོད་པ་དོན་དུ་གཉེར་བར་ཉིད། སེམས་ནི་ཤིན་ཏུ་དམའ་བ་ཉིད། སེམས་བྱུང་ཡིན་པ་ཉིད་དུ་བསྟན་ཟེར་དུས་ག་ལ། སེམས་ང་ཚོ་ནམ་ཚོད་སེམས་དམའ་བ་ཟེར་གྱི་འདུག་སེམས་དམའ་བ། འོ་ད་དེ་སེམས་དམའ་བ་ཟེར་དུས་སེམས་ཤིན་ཏུ་དམའ་བ་ལབ་དུས་ག་ལ་དཔེ་སེམས་ཞུམ་པ། ད་སེམས་ཞུམ་པ་ཟེར་དུས་ག་ལ། ད་སོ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 ་མ་གཏོགས་བསམ་བློ་བཏང་མ་ཐུབ་ཡ་རེད་བ། སེམས་ཞུམ་བྱས་ནས་དཔེ་དེ་ང་མ་ད་སྐྱོ་བ་ག་བ་ཡོད་རེད་ཟེར་ཆོག་ར། ང་ལས་སྐྱོ་བ་ག་བ་རེད། ང་ལས་ཐབས་སྐྱོ་བ་ག་བ་ཡོད་རེད། ད་ངས་ད་གང་ཡང་འཇོན་གི་མི་འདུག་བསམ་པའི་གི་བསམ་བློ་ནང་ལོགས་ལ་བསམ་ཚུལ་འདི་འདྲ་ཡོད་ར། དེ་ལ་སེམས་ཞུམ་པ་ཟེར་དོ། རེད་བ། སེམས་ཞུམ་པ། ད་འཛམ་བུ་གླིང་ནང་ལོགས་ལ་སོ་སོ་མ་གཏོགས་མི་འདུག་བསམ་བསྡད་ཡ་ཡོད་ར། སྡུག་བསྔལ་འདྲ་བོ་གྲ་མ་འགྲིག་པ་འདྲ་བོ་བྱུང་སོང་ང་མ་གཏོགས་མི་འདུག་བསམ་པ་ཡིན་དུས་སོ་སོ་མ་གཏོགས་བསམ་བློ་བཏང་མ་ཐུབ་ཡིན་དུས་སེམས་ཞེ་པོ་ཅིག་ཁོང་ཞུགས་ནས་དཔེ་དཀའ་ངལ་ཞེ་པོ་ཅིག་རེད་བ། ད་དེ་འདྲའི་ཅིག་ངང་ནས་ང་ཚོ་མིའི་སྲོག་ཤོར་ཡ་དེ་འདྲ་ཡོང་གི་ཡོད་ར། སེམས་ཞུམ་པ་སེམས་དམའ་བ་ཟེར་དུས་སེམས་དམའ་བའི་དོན་དེ་སེམས་ཞུམ་པ་ཟེར་གྱི་ཡོད་རེད། སེམས་ཞུམ་སྟངས་དེ་ག་རེ་ཟེར་ན་སོ་སོ་སོ་མ་གཏོགས་མེད་བསམ་པ། ད་སོ་སོ་ལས་ཐབས་སྐྱོ་བ་མེད་བསམ་པའི་བློ་དེ། རེད་བ། འོ་ད་དེ་དེ་རེད། ད་སེམས་དེ་བྱེད་རྒྱུ་ཡོད་མ་རེད། རེད་བ། ད་སེམས་ཞུམ་པ་དེ་བྱེད་རྒྱུ་ཡོད་མ་རེད། རེད་བ། སེམས་ཞུམ་པ་དེ་བྱེད་རྒྱུ་ཡོད་མ་རེད། སེམས་ཞུམ་པ་བྱེད་རྒྱུ་མེད་པའི་རྒྱུ་མཚན་ག་རེ་ཟེར་ན། དཔེར་ན་ང་ཚོ་སྤྱོད་འཇུག་ནང་ལ་བསླབ་ཡོད་རེད་བ། སྤྱོད་འཇུག་གི་བསམ་གཏན་ལེའུ་ནང་ལོགས་ལ། དཔེར་ན་ངས་ཡོང་གི་རེད། ངས་འཇོན་གི་རེད། ང་མི་རེད་ཟེར་རེད་བ། ང་ཐབས་སྐྱོ་པོ་ག་རེ་ཡིན་ན་ཡང་ངས་མིའི་ལུས་རྟེན་ཅིག་ཐོབ་བསྡད་ཡོད་རེད། མིའི་ལུས་རྟེན་ཐོབ་པའི་སྐབས་ལ་རྣམ་དཔྱོད་ཤེས་རབ་བེད་སྤྱོད་བྱས་ཡོད་རེད། བེད་སྤྱོད་བྱས་པ་ལ་བརྟེན་ནས་ངས་སྒྲུབ་པས་ན་སྒྲུབ་ཐུབ་ཡ་ཅིག་ཡོད་རེད། ངས་མ་འཇོན་པ་གང་ཡོད་མ་རེད། སྔོན་བྱུང་གི་སྐྱེས་བུ་དམ་པ་དེ་ཚོ་ཡང་དང་པོ་ང་དང་ང་འདྲ་བ་དང་སེམས་ཅན་ཐ་མལ་པ་ཅིག་རེད། དེ་ཚོ་ཐ་མལ་པ་དེ་ཚོ་ཡང་སེམས་ཀྱི་སོ་སོ་སོ་གི་ཚོད་བལྟས་ནས་རེད་བ། སེམས་ཡང་བལྟས་ནས་དེ་ནས་ཡང་ཡོན་ཏན་ཆེན་པོ་སྐྱེས་བསྡད་པ་ཅིག་རེད་ཤག་མ་གཏོགས་དང་པོ་ནས་ཡོན་ཏན་ཆེན་པོ་ཅིག་གང་མི་འདུག་བསམ་བློ་བཏང་ཕྱོགས་དེ་རེད་བ། སེམས་སོ་སོ་སོ་སེམས་ཤུགས་སྤར་ཡ་དེ་རེད་དོ། སེམས་ཤུགས་སྤར་ཡ་དེ། ང་ཚོ་ནམ་རྒྱུན་དེ་ཤེས་ཀྱི་ཡོད་རེད། སེམས་ཡར་མཐོ་པོ་བྱེད་པའི་སྐབས་ལ་མི་རྟག་པའི་མར་བཅག་མི་རྟག་པ་བསྒོམས་ནས་མར་བཅག་ཡ་ཅིག་དང་། སེམས་ཞེ་པོ་ཞུམ་པའི་སྐབས་ལ་བྱམས་པ་དང་སྙིང་རྗེ་སྒོམ་ཡ་ཅིག་རེད་བ། ད་བྱམས་པ་སྙིང་རྗེ་སྒོམ་ཟེར་དུས་སྐབས་ལ་ལས་སླ་པོ་ད་ཡོད་མ་རེད། ཡིན་ན་ཡང་བསམ་བློ་བཏང་ཡོང་དུས་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ལབ་མ་ཐུབ་པ་ཡིན་ན་ཡང་འཛམ་བུ་གླིང་དེའི་ནང་ལོགས་ལ་ཡང་ཨ་ལས་མི་ཁོ་རང་བསམ་བློ་བཏང་ཞིག་ཕྱིན་པ་ཡིན་ན་མི་ལ་མི་ག་ཚད་ཡོད་རེད། མི་དེ་ཚོ་གང་ག་ལོ་བདེ་བ་འདོད་ཀྱི་ཡོད། སྡུག་བསྔལ་འདོད་ཀྱི་ཡོད་མ་རེད། སྡུག་བསྔལ་མནར་སྡོད་མཁན་ག་ཚད་ཡོད་རེད། ངས་མ་མཐོང་བ་ངས་མ་ཤེས་པ་ཙམ་རེད་མ་གཏོགས་ད་ང་ལས་སྐྱོ་བ་དེ་འདྲས་རྦད་དེ་སྡུག་བསྔལ་མནར་བྱས་ནས་རེད་བ། རྦད་དེ་ཟ་ཡ་མ་རག་ཡ་བཏུང་ཡ་མ་རག་ཡ་ད་ནད་ཀྱིས་མནར་སྡོད་མཁན་གྱི་སེམས་ཅན་རྦད་དེ་ད་གྲངས་མེད་པ་ཅིག་ཡོད་རེད་བསམ་པའི་བསམ་བློ་བཏང་ཡོང་དུས་དེ་ནས་ཡང་སོ་སོའི་སེམས་འཕར་མི་འདུག་སེམས་ཤུགས་འཕར་ཡ་ཅིག་ཡོད་རེད་བ། སེམས་ཤུགས་འཕར་ཡ་ཅིག་ཡོད་རེད། སེམས་ཞུམ་པའི་སྐབས་ལ་དེ་འདྲའི་བསམ་བློ་བཏང་པས་ན་སེམས་ཤུགས་འཕར་ཡ་ཅིག་ད་དེ་འདྲ་ཡང་ནས་སེམས་ཞེ་པོ་ཞུམ་བསྡད་པའི་སྐབས་དེ་ལ་མི་གཅིག་ཧ་གོ་ནས་དེའི་ཁ་དཀྱིལ་ལ་ཕྱིན་བྱས་ནས་སེམས་ཤུགས་དེ་མར་ཞེ་པོ་ཞུམ་བསྡད་པའི་སྐབས་ལ་ཡར་སྤར་ཡ་དེ་ཁོ་རང་གིས་སྡུག་སྐད་བརྒྱབ་ནས་རེད་བ། དཔེར་ན་ང་འདྲ་བོ་ཅིག་མི་གཅིག་ཕ་གི་སེམས་ཞུམ་བྱས་ནས་དཔེ་ཁོ་རང་མ་གཏོགས་སྡུག་བསྔལ་མནར་བསྡད་མེད་བསམ་བྱས་ནས་ཁོ་རང་མ་གཏོགས་བསམ་བློ་མེད་པའི་སྐབས་དེ་གི་སྐབས་ལ་ཡ་ད་གཞན་དོན་བྱེད་སྟངས་དེ་མི་གཅིག་ཕར་ཕྱིན་བྱས་ནས། ཁོ་སེམས་ཞུམ་པའི་ཧ་གོ་ཡོད་ན་དེ་ནི་ཕར་ཕྱིན། འོ་ད་སྡུག་བསྔལ་འདི་ང་ལ་ཡང་བྱུང་སོང་། གཅིག་བྱུང་སོང་། གཉིས་བྱུང་སོང་། ང་ཙམ་མ་རེད། སེམས་ཅན་གཅིག་རེད་འདུག་གཉིས་འདུག་མི་དེ་འདྲས་མང་པོ་འདུག་ལབ་ཡོང་དུས་ག་ལ་ཁོ་ཡང་སེམས་འཕར་ཡ་བྱོས་རོགས། འོ་ང་གཅིག་པོ་རེད་མི་འདུག་ཁོ་བ་ན་གི་ཡོད་ས་རེད་རོ། ཁོ་ལས་གྲ་མ་འགྲིག་པ་བྱུང་ཡོད། དཀའ་ངལ་བྱུང་ཤག་འདི་ང་གཅིག་པོ་རེད་མི་འདུག་བསམ་པའི་སེམས་ཤུགས་ཡང་ཡོང་ཡ་ཅིག་འདུག་བྱས་ཙང་སེམས་ཞུམ་བསྡད་པའི་སྐབས་ལ་གཞན་གྱི་སེམས་ཤུགས་ཡང་སྤར་ཡ་ཆེད་དུ་བསམ། ཀུན་སློང་དེ་འདྲས་ཀྱི་ཐོག་ནས་སྐད་ཆ་བཤད་དགོས་ཀྱི་འདུག་ད་དེ་འདྲའི་མི་གཞན་གྱིས་བསླབ་བྱ་རྒྱག་མཁན་དང་དེ་འདྲས་མེད་པ་ཡིན་ན་སོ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 ་བསམ་བློ་སྤང་ཡ་དེ་ད་བསམ་བློ་བཏང་ཡ་རེད་རོ། ནམ་མཁའི་མཐའ་ད་ཅིག་གི་འདི་ཚོ་ད་དཔེ་དེ་མཐའ་རྒྱ་ཆེ་སོང་། ད་འཛམ་བུ་གླིང་ནང་ཡིན་ལབ་པས་ན་ཨ་ལས་འཛམ་བུ་གླིང་རྒྱ་ཆེན་པོ་ཅིག་བཏང་མ་ཐུབ་ན་ཨ་ལས་ང་ཚོ་གནས་ས་རྒྱ་གར་ཡིན་ན་རྒྱ་གར་ནང་མི་ག་ཚད་ཡོད་རེད་ཟེར་བ་རེད། དེ་ནང་ལ་དཀའ་ངལ་ག་ཚད་མྱོང་མྱོང་འདུག་རོ། སྡུག་བསྔལ་མྱོང་མཁན་ག་ཚད་འདུག་ཟ་ཡག་མ་རེད་ཤི་འགྲོ་མཁན་ག་ཚད་འདུག་གཅིག་གི་བསྡད་ས་མ་རེད་པ་ཤི་འགྲོ་མཁན་ག་ཚད་འདུག་རེད་བ། སོ་སོ་སོ་གི་དཀའ་ངལ་ཐོག་ནས་ཤི་འགྲོ་མཁན་ག་ཚད་འདུག་ད་དེ་ཚོ་གང་ག་ལོ་སྡུག་བསྔལ་གྱི་མནར་ཚུལ་དེ་ཚོ་བསམ་བློ་བཏང་ཡོང་དུས་དེ་ནས་སོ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 ་འོ་ད་ང་ད་འོ་ཟེར་བསམ་པའི་བསམ་བློ་སླེབས་ཡ་འབྱོར་རོ། འོ་ད་དེ་འདྲའི་བསམ་བློ་བཏང་དགོས་རེད་ལ་རེད། སེམས་ཞུམ་པ་བྱེད་རྒྱུ་ཡོད་མ་རེད་ལ་རེད་རོ། དེ་ཡིན་དུས་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་དཔེ་དེ་ས་འོག་ལ་གནས་དེ་ཡིན་གྱི་ད་འབུ་སྲིན་ཚུན་ཆད་ཡང་སོ་སོ་སྟོབས་བསྐྱེད་ནས་སོ་སོ་སོ་གི་ནུས་པ་སྒྲུབ་ཐུབ་ཀྱི་འདུག་བ། རེད་བ། འབུ་ཡོད་རོ། འབུ་ཆུང་ཆུང་དེ་ཚོས་སོ་སོ་སོ་སྟོབས་བསྐྱེད་ནས་དཔེར་ན་འབུ་ཆུང་ཆུང་གྲོག་མ་འདྲ་པོ་ཡིན་ན་སོ་སོ་གི་ཚང་ག་འདྲས་བཙལ་ཐུབ་ཀྱི་འདུག་ཡ། རེད་བ། དཀའ་ལས་བརྒྱབ་ནས་ཚང་བཙལ་ཐུབ་ཀྱི་འདུག་ཡ། ཚང་བཙལ་དུས་ཆུང་ཆུང་རེད་བ། ད་ང་ཚོས་ཕར་བལྟས་པས་ན་ང་ཚོ་གི་དཔེ་དེ་སེམས་མཛུབ་གུ་ཅིག་མནན་ནས་ཟ་ཡ་ཡོད་དེ་ཉིད་སྟོབས་མེད་དེ་ཉིད་དེ་འདྲས་ཡོད། ཁོ་རང་ཁོ་རང་ཡིན་པས་སྙིང་སྟོབས་སྐྱེས་བྱས་ནས་ག་ཚོད་བྱེད་ཀྱི་འདུག་ཡ། རྒྱུག་གི་འདུག་ཡ། རྒྱུག་གི་འདུག་མར་རྒྱུག་གི་འདུག་འུ་ཚོ་རྒྱུག་ཡིན་ནས་རྒྱུག་རྒྱུག་པའི་མཐའ་མ་དེ་ལ་ཁོ་རང་ཚོ་དཔག་ཚོད་ཅིག་བཟོ་ཐུབ་ཀྱི་འདུག་རེད་བ། དཔེར་ན་བྱ་བྱིའུ་ལ་ཅིག་ལྟ་དང་ཡ། བྱ་བྱིའུ་དེ་ཚོ་ཡང་སྟོབས་ཤིག་ཡོད་མ་རེད་ཅེས་ཡིན་ནས་སྙིང་སྟོབས་ཁོ་རང་ཚོ་ཚང་ག་འདྲས་བརྩི་གི་འདུག་ཚང་བརྩི་བ་མ་ཟད་ཚང་དེ་ཚོ་དཔེ་མཁྲེགས་པོ་ག་འདྲས་མི་ཡིས་བཀོག་དགོས་བྱུང་ན་བཀོག་མ་ཐུབ་ཡ་དེ་འདྲས་བཟོས་བཞག་གི་འདུག་ཁོ་དེ་འདྲས་ཀྱི་ཁོ་ལ་སྙིང་སྟོབས་ཡོད་རེད་བ། ད་དེ་འདྲས་ཡིན་དུས་ག་ལ་སོ་སོ་མིའི་ལུས་རྟེན་ཐོབ་བསྡད་པའི་སྐབས་དེ་ལ་ད་དེ་འདྲས་ཅིག་ཐབས་སྐྱོ་པོ་དེ་འདྲས་བསྡད་པ་ན་འགྲིག་མ་སོང་བསམ་པའི་བསམ་བློ་བཏང་ཐུབ་པ་ན་སོ་སོ་སེམས་ཡང་འཕར་ཡ་ཅིག་ཡོང་གི་རེད། དེ་ཡིན་དུས་སེམས་ཞུམ་པ་དེ་སྤང་དགོས་རེད་ཟེར་ལ། ད་སེམས་ཞུམ་པ་གང་ཡང་མི་འགྲུབ་རེད་ར། སེམས་ཞུམ་པས་གང་ཡང་མི་ཕན། དེ་རེད། ད་སེམས་ཞུམ་པ་དེ་ཡང་སྤོང་ཡ་དེ་བྱས་རེད་བ། དེ་ནས་དེའི་གཞུག་གུ་ལ་ཡང་འདོད་ཆགས་ཀྱི་ད་འདོད་ཡོན་ལྔ་ལ་འདུན་པའི་འདོད་ཆགས། འདོད་དོན་ཟེར་དུས། འདོད་པ་ལ་འདུན་པ་ཟེར་དུས་ཀྱི་ལ་ འདོད་པ་ལ་འདུན་པ་ཟེར་དུས་ག་རེ་ཟེར་བ་རེད་ཟེར་ན། འདོད་པ་ཟེར་དུས་འདོད་པའི་ཡུལ་ལྔ་དེ། འདོད་པའི་ཡུལ་དེ་ལྔ་དེ་གཟུགས་སྒྲ་དྲི་རོ་རེག་བྱ་ལྔ་པོ་དེ། དེ་ལ་ཕར་ཡིད་དུ་འོང་བ་རང་ད་ཅིག་ཡིད་དུ་འོང་བ་ཅིག་དོན་དུ་གཉེར་དེ་ཡ་སྦྱོར་བ། རེད་བ། གཟུགས་བཟང་པོ་ཅིག་དགོས་ཀྱི་འདུག་སྒྲ་བཟང་པོ་ཉན་དགོས་ཀྱི་འདུག་ཉན་དགོས་ཀྱི་འདུག་དྲི་བཟང་པོ་སྣོམ་དགོས་ཀྱི་འདུག་རོ་བཟང་པོ་ཟ་དགོས་ཀྱི་འདུག་རེད་བ། རེག་བྱ་ལ་ཡང་འཇམ་པོ་དང་རྦད་དེ་ཡང་པོ་དང་མཛེས་པོ་ཤ་སྟག་ཅིག་དགོས་ཀྱི་འདུག་བསམ་པའི་དོན་དུ་གཉེར་དེ་ཡ་ཅིག་འདུག་དེ་ལ་ཡང་འདོད་འདུན་ཟེར། འདོད་འདུན་ཟེར་གྱི་ཡོད་རེད། འདོད་པ་ལ་འདུན་པ་ཟེར་གྱི་ཡོད་རེད། འདོད་པ་ལ་འདུན་པའི་དོན་དག་དེ་འདོད་ཡོན་ལྔ་ལ་ཡང་ཕར་དོན་དུ་གཉེར་བའི་གི་བློ་དེ་ཆགས་ཀྱི་ཡོད་རེད། རེད་བ། དེ་འདྲ་བྱུང་རོགས་བྱས་ན་བསམ་པ་བྱེད་རོགས། འདོད་ཡོན་ལྔ་པོ་དེ་ཡུལ་བཞག་དེའི་དོན་གཉེར་གྱི་བློ་དེ་ལ་དོན་དུ་གཉེར་བའི་བློ། ད་དོན་གཉེར་གྱི་བློ་དེ་ཡང་རྦད་དེ་ཅིག་གི་ཚུལ་མིན་གྱི་སྒྲོ་བཏགས་ནས་ཡག་པོ་རེད། ཡག་པོ་ལ་རྦད་དེ་ཡག་པ་ཅིག་སྒྲོ་བཏགས་ནས་དེ་ནས་དེ་འདྲ་བྱུང་རོགས་བྱས་ན་བསམ་པའི་གི་བློ་དེ་འདོད་འདུན་ཟེར་གྱི་ཡོད་རེད། འོ་ད་དེ་ཡང་འདོད་ཡོན་ལྔ་ལ་འདུན་པའི་འདུན་པ་དོན་གཉེར་གྱི་བློ་དེ་ཡང་དོར་དགོས་ཀྱི་ཡོད་རེད། འོ་ད་ཚིགས་བཅད་གཅིག་30་པ་དེ། ཚིགས་བཅད་30་པ་དེ་སེམས་ཞུམ་པ་དེ་ཡང་སྤར་ཡ་དེ་བྱས་རེད་བ། དེ་ནས་ཡང་འདོད་ཡོན་ལྔ་ལ་ཡང་ཕར་ཞི་བ་བྱེད་པ། ཡུལ་འདོད་ཡོན་ལྔ་གི་ཡུལ་འདོད་ཡོན་ལྔ་དེ་ལ་ཕར་སེམས་པས་བཏང་འཇུག་ཡ་གི་ཚུལ་མིན་ཡིད་བྱེད་ཀྱིས་ཀུན་ནས་བསླང་བའི་གི་ད། ཚུལ་མིན་ཡིད་བྱེད་ཀྱིས་གཞི་བྱས་ནས་སྐྱེས་པའི་གི་ད་ཆགས་པ་ཟེར་གྱི་རེད། ཆགས་པ་དེ་དོར་དགོས་ཀྱི་རེད། དེ་གིས་སེམས་སྐྱིད་པོ་མེད་པ་བཟོ་གི་རེད་ཟེར་བ། སེམས་སྐྱིད་པོ་མེད་པ་ཟེར་དེ་ང་ཚོ་གཙོ་བོ་རྣམ་ཤེས་དེ་རེད་བ། རྣམ་ཤེས་དེ་སྐྱིད་པོ་མེད་པ་བཟོ་མཁན་དེ་སེམས་བྱུང་གིས་བཟོ་གི་འདུག་ང་ཚོ་སེམས་སྐྱིད་པོ་མེད་པ་བཟོ་མཁན་དེ་སེམས་བྱུང་གིས་བཟོ་གི་ཡོད་རེད། སེམས་སྐྱིད་པོ་ཡོད་པ་དེ་སེམས་བྱུང་གིས་བཟོ་གི་ཡོད་རེད། སེམས་ཁོ་རང་རྒྱལ་པོ་འདྲ་བོ་ཅིག་རེད་བ། རེད་བ། སེམས་ཟེར་ཡ་དེ་ག་པར་འདུག་ཟེར་ན་དུ་བ་ཅིག་འདུག་ཟེར་ཡ། སེམས་བྱུང་སྐྱིད་པོ་མི་འདུག་ཟེར་ཡ་ཅིག་མི་འདུག་ང་ཚོ། རེད་བ། སེམས་བྱུང་གིས་སེམས་སྐྱིད་པོ་མེད་པ་བཟོ། སེམས་བྱུང་གིས་སེམས་སྐྱིད་པོ་ཡོད་པ་བཟོ་གི་འདུག་བ། བྱས་ཙང་སེམས་བྱུང་དེ་བསྒྱུར་བཅོས་བཏང་ཡ་ལ་གལ་ཆེན་པོ་ཡིན་ཟེར། སེམས་བསྒྱུར་བཅོས་བཏང་ལབ་དུས་སེམས་དེ་དང་འཁོར་དུ་བྱུང་བའི་སེམས་བྱུང་དེ་ངན་པ་བསྒྱུར་བཅོས་དང་བཟང་པོ་སྒྲུབ་དགོས་ཡ་དེ་ལ་དེ་ནས་སེམས་བསྒྱུར་བཅོས་བཏང་ཟེར་ཡ་དེ་འདྲ་ཡིན་གྱི་རེད་བ། འོ་དེ་བྱས། འདོད་ཡོན་དེ་དོར་དགོས་རེད། དེ་ནས་དེ་གཞུག་གུ་དེ་ལ་ཡང་ད་འདིར་གནོད་སེམས་དོར་ཡ་དེ། གནོད་སེམས་དོར་ཡ་དེ། ཁ་སང་ང་ཚོ་རྩ་བའི་ཚིག་གཅིག་འགྲོ་སོང་། གནོད་སེམས་རེག་པ་ཡིས་ཟེར་ད་འདི་འགྲོ་སོང་བྱས། གནོད་སེམས་ཀྱི་ཁ་སང་འགྲོ་ས་དེ་27་འདི་ལ་གཅིག་འཕྲོས་བཤད་ཅིག་འགྲོ་ཚར། ད་དེ་རིང་མ་ཞིབ་ཕྲ་པོ་སྒང་ལ་གསུངས་ཡོང་གི་འདུག་གནོད་སེམས་སྤང་དགོས་ཡ་དེ། གནོད་སེམས་བདག་དང་གྲོགས་དང་དགྲ་ཡིས། གནོད་སེམས་བདག་དང་གྲོགས་དང་དགྲ་ཡི། ཕྱོགས་ལ་དུས་གསུམ་དོན་མེད་པ། བཟློག་པ་གཞན་ལ་གནོད་པའི་སེམས། རྒྱུད་བསྐུལ་ལས་ནི་བྱུང་བ་ཡིན། ད་དེ་རེད། གནོད་སེམས་སྐྱེ་ཡ་དེ། སོ་སོ་གིས་གཞན་ལ་ཕར་གནོད་སེམས་སྐྱེ་ཡ་དེ་དོན་དག་ག་རེ་རེད་ཟེར་ན། ད་ཅིག་རང་བྱས། རང་གི་གཉེན་བྱས། རང་གི་དགྲ་ཡུལ་གསུམ་དེ་བྱས། དེ་ལ་ཡང་དཔེར་ན་རང་ལ་ཡང་སྔོན་མ་མི་དེས་ང་ལ་གནོད་པ་སྐྱེལ་སོང་། ད་ལྟ་སྐྱེལ་གྱི་འདུག་མ་འོངས་པ་སྐྱེལ་དུས་གསུམ་གྱི་བསམ་བློ་བཏང་ནས་མི་དེ་ལ་གནོད་པ་ཁོང་ཁྲོ་ཟ་ཡ་ཅིག་ཡོང་གི་རེད་བ། དེ་ནས་རང་གི་གཉེན་དེ་ལ་ཡང་མི་དེ་འདི་ཞེས་བྱ་བ་ཅིག་གིས་སྔོན་མ་ཡང་ངེད་ཀྱི་གཉེན་ལ་གྲོགས་མ་བྱས་ཕན་མ་བྱས་གནོད་སྐྱེལ་བ་རེད། ད་ལྟ་ཡང་གནོད་པ་སྐྱེལ་གྱི་འདུག་མ་འོངས་པ་གནོད་པ་སྐྱེལ་ས་རེད་བསམ་པའི་བསམ་བློ་དེ་འཁོར་ཡོང་དུས་གནོད་པ་སྐྱེལ་མཁན་གང་ཟག་དེ་ལ་ཁོང་ཁྲོ་ཅིག་ཟ། རེད་བ། ཁོང་ཁྲོ་ཟ་གི་རེད། གནོད་སེམས་སྐྱེས། རེད་བ། མེད་པར་བཟོ་འདོད་ཀྱི་བསམ་བློ། བཀྲ་མ་ཤིས་པ་བྱུང་ན་བསམ་པའི་བསམ་བློ། སེམས་པ་དེ་རིང་རོ། བཀྲ་མ་ཤིས་པ་བྱུང་རོགས་བྱེད་ན་བསམ་པའི་བསམ་པ། སེམས་པ་དེ་ད་སེམས་པའམ་བསམ་པ་དེ་ད་གནོད་སེམས་ཆགས་ཀྱི་ཡོད་རོ། དེ་ནས་དེའི་གཞུག་གུ་དེ་ལ་ཡང་བདག་གི་དགྲ་ཟེར་དུས་ང་ལ་ཡང་གནོད་བྱེད་མཁན་གྱི་དགྲ་བོ་དེ་ལ་ཡང་མི་གཅིག་གིས་ཕན་བཏགས་པས་ན་ཁོང་ཁྲོ་ཟ་གི་འདུག་ང་ཚོ། རེད་བ། དངོས་གནས་བྱས་ན་ཕ་རོལ་པོ་མི་གང་ག་ལོ། ཁོ་རང་ཚོ་ལ་ཡང་དགའ་བའི་ཆ་ཡོང་གི་རེད་བ། ཡང་སོ་སོ་ལ་མ་དགའ་བའི་ཆ་ཡིན་ན་ཡང་མི་གཞན་གྱིས་དགའ་བའི་གཉེན་ཆགས་ཀྱི་རེད་བ། ཡིན་ན་ཡང་དགའ་བའི་གཉེན་དེ་ལ་ཡང་མི་གཞན་གྱིས་མཐུན་རྐྱེན་རོགས་རམ་བྱེད་ཀྱི་རེད་ཅེས་ཡིན་ན་ཡང་ཁོ་ཁོང་ཁྲོ་ཟ་གི་ཡོད་རེད། རེད་བ། དགྲ་ལ་ཡིན་ན་ཡང་ཡག་པོ་བྱས་པ་དེ་ལ་ཁོང་ཁྲོ་ཟ། གཉེན་ལ་སྡུག་ཅག་བྱས་པ་ལ་བརྟེན་ནས་ཁོང་ཁྲོ་ཟ། དེ་འདྲ་ཡོང་གི་ཡོད་རེད། དེ་ནས་ད། སྔ་མ་བྱས་པ་དེ་དྲན་ཡུལ་ཡོད་པ་ཞིག་ད་ལྟ་བྱེད་ཀྱི་འདུག་མཐོང་བསྡད་པ་ཞིག་མ་འོངས་པ་ལ་བྱེད་ས་རེད་བསམ་པའི་དོགས་པ་ཡོད་རེད་བ། དོགས་པ་དང་། བྱས་པ་མཐོང་བ་དང་། བྱས་པ་དེ་དྲན་པ་དང་། ད་དྲན་པ། མཐོང་བ། དོགས་པ། དེ་འདྲ་ཞིག་ངང་ནས་དགྲ་དང་གཉེན་དང་རང་ལ་ཡང་ཅིག་གིས་གནོད་པ་བྱས་པ་དང་དགྲ་ལ་ཕན་བཏགས་པ་དེ་འདྲའི་ཅིག་གི་བསམ་བློ་དེའི་ངང་ནས་དེ་ནས་ཕ་རོལ་པོ་ལ་ཡང་བཀྲ་མ་ཤིས་པ་བྱུང་རོགས་བྱེད་ན་བསམ་པ་ཅིག་རེད་བ། ཅིག་གིས། གྲ་མ་འགྲིག་པ་དང་མེད་པ་བཟོ་བསམ་པའི་གི་བསམ་བློ་དེ་མེད་པར་བཟོ་དགོས། བཀྲ་མ་ཤིས་པ་ཅིག་བྱུང་རོགས་བྱེད་ན་བསམ་པའི་བསམ་བློ་དེ་ད་གནོད་སེམས་རེད། ད་དེ་རྒྱུ་དགུ་ལ་བརྟེན་ནས་ཡོང་གི་ཡོད་རེད། རྒྱུ་དགུ་དེ་ག་རེ། རང་། རང་གི་གཉེན། དགྲ། དེ་གསུམ་ལ་དུས་གསུམ་གྱི་རྣམ་གཞག་ལ་མར་ཆགས་ཡོང་དུས་ག་ལ་གསུམ་གསུམ་དགུ་འདུག་བ། རང་ལ་ལྟོས་ཏེ་གསུམ། རང་གི་གཉེན་ལ་ལྟོས་ཏེ་གསུམ། རང་གི་དགྲ་ལ་ལྟོས་ཏེ་གསུམ། ད་དེ་དགུ་དེ། གནག་སེམས་སྐྱེ་གཞི་དགུ་ཟེར་རེད། ཁོང་ཁྲོའམ། ད་ ད་གཞན་ལ་ཡང་གནོད་པ་སྐྱེལ་ཡག་གི་བསམ་བློ་སྐྱེ་ཡག་ཞིག་དགོས་དེ་རེད། ད་དེ་ནམ་རྒྱུན་ང་ཚོ་མངོན་པ་ཀུན་བཏུས་ནས་གསུངས་པ་ཟེར་ལབ་བསྡད་ཀྱི་རེད། མངོན་པ་ཀུན་བཏུས་ནས་ད་ཅིག་ལུང་དྲངས་ཡོང་དུས། མངོན་པ་ཀུན་བཏུས་ནས་ཀུན་ནས་བརྣབ་སེམས་སྐྱེ་བའི་གཞི་དགུ་ཟེར་ཅིག་ནམ་རྒྱུན་མངོན་པ་ཀུན་བཏུས་ལུང་དྲངས་ནས་གསུངས་བསྡད་ཀྱི་འདུག་དངོས་གནས་བྱས་ན་མགོན་པོ་ཀླུ་སྒྲུབ་ཀྱི་གསུང་དེ་ཆ་ཚང་ཅིག་འདུག་བ། གསལ་ཐག་ཆོད་འདུག་བ་རེད་ཡ། དེ་ལུང་དེ་ཞེ་དྲག་དོ་སྣང་བྱུང་མ་སོང་བ་དང་དོ་སྣང་མ་བྱུང་བའི་བཟོ་འདྲ་བྱ་ཞིག་འདུག་གཞན་དངོས་གནས་བྱས་ན་མགོན་པོ་ཀླུ་སྒྲུབ་དེ་འཕགས་པ་ཐོགས་མེད་སྔོན་ལ་བྱུང་བྱས་ནས་རེད་བ། སངས་རྒྱས་ཀྱི་བསྟན་པ་རྦད་དེ་ག་རེ་ཟེར་བ་རེད། ཁྱབ་སྤེལ་བཏང་མཁན་འདྲ་བོ་ཟེར་ནས་མི་འདུག་ད་རྦད་དེ་རྒྱས་པ་བཟོ་མཁན་དེ་མགོན་པོ་ཀླུ་སྒྲུབ་ཆགས་བསྡད་ཡོད་རེད། མགོན་པོ་ཐོགས་མེད་ཀྱི་རྗེས་ལ་ཐོགས་མེད་ཀྱི་སྔོན་ལ་བྱུང་བསྡད་པ་ཅིག་རེད། ཡིན་ནའི་ཁོང་གི་གསུང་དེ་ལུང་དྲངས་དགོས་ཀྱི་དེ་དོ་སྣང་བྱུང་མེད་ཟེར་བ་དེ་ཏག་ཏག་འདུག་བ། དེ་རྒྱུད་སྐུ་ལ་ནམ་རྒྱུན་ང་ཚོ་མངོན་པ་ཀུན་བཏུས་ནས་མངོན་པ་ཀུན་བཏུས་ནས་ཀུན་ནས་བརྣབ་སེམས་སྐྱེ་བའི་གཞི་དགུ་ཟེར་ལུང་དྲངས་བསྡད་ཀྱི་འདུག་ད་དེ་ལུང་དྲངས་དགོས་འདུག་དེ་དཔེ་ཆ་ཚང་ཅིག་དཔེ་དེ་ཚིགས་བཅད་འདི་ནང་ལ་ཆ་ཚང་བ་ཅིག་ད་གཞི་དགུ་དེ་ཕར་ངོ་སྤྲོད་བྱས་བཞག་པའི་གཞུང་ཆ་ཚང་ཅིག་རེད་འདུག་འོ་ད་དེ་རེད་ཤག་ཀུན་ནས་བརྣབ་སེམས་སྐྱེ་བའི་གཞི་དགུ་ལས་བྱུང་བ། གཞི་དགུ་ལ་བརྟེན་ནས་སོ་སོ་གནོད་སེམས་སྐྱེ་ཡ་ཅིག་རེད་བ། སོ་སོ་བསམ་བློ་ནང་ལོགས་ལ་དགྲ་ལ་གཉེན་ལ་རང་ལ་ད་ཅིག་གིས་གནོད་པ་བྱས་བཞག་པ་ཕན་བཏགས་བཞག་པ་དེ་ཚོ་དྲན་ཡོང་དུས། དེ་ནས་གཞི་ནས་ཕ་རོལ་པོ་ཕན་བཏགས་མཁན་དང་གནོད་པ་བྱེད་མཁན་དེ་ཚོ་ལ་ཡང་ཕར་མ་དགའ་བ་ཆགས་ཡ། མ་དགའ་བ་ཆགས་པའི་དབང་གིས་ད་དེ་ཚོ་བསད་བསམ་པ་ཅིག་དང་དེ་ཚོ་ལ་མཐུན་རྐྱེན་མེད་པ་བཟོ་བསམ་པའི་བསམ་བློ་དེ་ད་བསམ་པ་ཅིག་ཡོད་རེད། སེམས་པ་ཟེར་གྱི་རེད། བསམ་པ་དེ་ད་ཁོང་གནོད་སེམས་ཆགས་ཀྱི་ཡོད་རེད། དེ་དོར་དགོས་ཀྱི་རེད། རེད་བ། དེ་བྱས། དེ་ནས་དེའི་གཞུག་གུ་ལ་ཡང་རྨུགས་པ་ལབ་ཡ་ཅིག་འདུག་སེམས་བྱུང་རྨུགས་པ་ཟེར་དུས་ད་ལྟ་དེ་བྱིང་བ་དང་རྒོད་པ་གཉིས་འདུག་ཏིང་ངེ་འཛིན་སྒྲུབ་ཡ་ལ་གནོད་འཚེ་གཉིས་དེ་བྱིང་རྒོད་གཉིས། ད་བྱིང་བའི་གི་རྒྱུ་འདྲ་བོ་དེ་རྨུགས་པ་ཡིན་ཟེར་ཡོད་ད། རྨུགས་པ་ཟེར་དུས་སྤྱིར་བཏང་ང་ཚོ་སེམས་བྱུང་51མངོན་པ་ཀུན་བཏུས་ནས་གསུངས་པའི་གི་51དང་། ད་ལྟ་ད་མགོན་པོ་ཀླུ་སྒྲུབ་ཀྱི་སེམས་བྱུང་དེའི་ནང་ལོགས་ལ་སེམས་བྱུང་ཉེར་བདུན་ད་ཉེར་བདུན་འམ་སྤང་བྱ་ཉེར་བདུན་བཤད་པའི་ནང་ལོགས་བྱིང་བ་ཟེར་གླེང་མི་འདུག་བྱིང་བ་ཟེར་དུས་ད་རྒྱལ་སྲས་ཆེན་པོ་ཀ་མ་ལ་ཤཱི་ལ་གིས་སྒོམ་རིམ་བར་པའི་ནང་ལོགས་ལ་བྱིང་བ་ཟེར་མིང་ཅིག་གླེང་ཡོང་འདུག་འོ་བྱིང་བ་ཟེར་སེམས་བྱུང་བྱིང་བ་དེ་མ་གཏོགས་རྨུགས་པ་གླེང་ཡོང་འདུག་རྨུགས་པ་གླེང་ཡོང་དུས་ད་བྱིང་བ་དེ་ཤོག་ལ་གོ་ཆོག་མིན་འགྲོ། ད་རྨུགས་པ་ཟེར་དུས་ག་ལ་སྤྱིར་བཏང་ང་ཚོ་རྨུགས་པ་ལབ་དུས་ཆར་པ་བརྒྱབ་དུས་རྨུགས་པ་འཁྲིགས་ཀྱི་འདུག་ཆར་པ་ཅིག་བརྒྱབ། ཆར་པ་བརྒྱབ་ཚར་བའི་རྗེས་ལ་ཆར་པ་ཅིག་ཐང་ཡོང་དུས་དེ་ནས་ཕར་རྨུགས་པ་འཁྲིགས་བཞག་ཟེར་གྱི་འདུག་རྨུགས་པ་འཁྲིགས་ཡོང་དུས་ཕ་རོལ་པོ་ཡུལ་གསལ་བ་བྱེད་མི་ཐུབ་པ་ཅིག་འདུག་ཡུལ་གསལ་ཡ་ལ་འགལ་རྐྱེན་བྱེད་ཀྱི་འདུག་དེ་ནང་བཞིན་ཅིག་རྨུགས་པ་ལབ་དུས་ག་ལ་ལུས་སེམས་ཀྱི་ལུས་ཀྱི་ཆ་ནས་ཉོབ་ཏོ་ལུས་ཉོབ་ཏོ་བཟོ་མཁན་རེད་བ། དེ་ནས་སེམས་ཉོབ་ཏོ་བཟོ་མཁན་ཅིག་འདུག་སེམས་ཉོབ་ཏོ་བཟོ་ཡོང་དུས་ལུས་ཉོབ་ཏོ་ཡིན་པ་རེད་བ། སེམས་དེ་རྦད་དེ་ཉོབ་ཏོ་བཟོ། ང་དེ་རིང་ཉོབ་ཏོ་ཞེ་པོ་འདུག་ལབ་ཡོང་དུས་ག་ལ་སེམས་ཉོབ་ཏོ་ཡོད་རེད། ད་སེམས་ཉོབ་ཏོ་ཡོད་པའི་དབང་གིས་དེའི་དབང་གིས་ལུས་ཡང་བྱེད་འདོད་མེད་པ། ད་ལུས་དེ་འགུལ་སྐྱོད་ཞེ་དྲག་རྒྱག་འདོད་མེད་པ་ཅིག་ཡོང་འདུག་འོ་ད་ལུས་སེམས་ལས་སུ་མི་རུང་བ། ལུས་སེམས་ལས་སུ་ད་ལས་བྱ་བ་བྱེད་མི་རུང་བ་བྱེད་མཁན་གྱི་སེམས་བྱུང་ཅིག་ལ་རྨུགས་པ། འདུག་བ། དེ་འདུག་ལུས་སེམས་ཅི་བྱེད་ལས་བྲལ་བ། གང་ཡིན་པ་ནི་རྨུགས་པ་ཡིས། ལུས་ཀྱི་བྱ་བ་འདི་བྱེད་དགོས་བསམ་པའི་སྐབས་ལ་ཡང་བྱེད་འདོད་མེད་པའི་སྐབས་ཅིག་དང་། སེམས་ཡིན་ན་ཡང་ད་དེ་རིང་ད་ང་རྒྱུན་ནས་བསམ་བློ་བཏང་འདོད་མི་འདུག་རེད་བ། བྱ་བ་ཡང་བྱེད་འདོད་མི་འདུག་བསམ་པའི་བསམ་བློ་ཅིག་འདུག་རེད་བ། བྱ་བ་རྦད་དེ་ད་དེ་རིང་ང་བྱ་བ་འདི་བྱེད་འདོད་མི་འདུག་བསམ་པ་རྦད་དེ་ཉོབ་ཏོ་ཞེ་པོ་འདུག་སེམས་ཉོབ་ཏོ་ཞེ་པོ་འདུག་བསམ་ཡོང་དུས་ག་ལབ་ཀྱི་འདུག་ད་ཡིན་དུས་བྱ་བ་འདི་བྱེད་འདོད་མེད་པ། ད་བྱ་བ་སེམས་ཀྱི་ཆ་ནས་ད་ངས་དེ་རིང་ལས་ཀ་དེ་བྱེད་འདོད་མེད་བསམ་པའི་བསམ་བློ་འདུག་དེ་རྦད་དེ་སེམས་ད་ག་རེ་ཟེར་ལྕི་པོ་ཆགས་ཀྱི་ཡོད་རེད། ཉོབ་ཏོ་ཆགས་ཀྱི་ཡོད་རེད། དེ་ལ་བརྟེན་ནས་ལུས་དེ་ཡང་ཉོབ་ཏོ་ཆགས་འགྲོ་གི་འདུག་འོ་ད་ལུས་སེམས་ལས་སུ་རུང་བ། ལུས་སེམས་ལས་སུ་མི་རུང་བ། འོ་ད་དེ་འདྲའི་ཅིག་གིས་ལུས་སེམས་ལས་སུ་རུང་བ་མི་རུང་བ་བྱེད་མཁན་གྱི་སེམས་བྱུང་ཅིག་ལ་རྨུགས་པ་ཟེར་གྱི་ཡོད་རེད། ད་དེ་རྨུགས་པ་དེ་སེལ་དགོས་ཀྱི་ཡོད་རེད། རྨུགས་པ་དེ་ག་འདྲ་སེལ་དགོས་ལབ་ན། དེ་ནས་སེམས་དེ་གསལ་པོ་མེད་པ་དང་ཉོབ་ཏོ་ཆགས་པའི་སྐབས་ལ་ཕྱི་ལོགས་ལ་ཕར་འགྲོ་ཡ་ཅིག་རེད་བ། སྣང་བ་གཡེང་ཡ་ཅིག་ཕར་ཐང་དཀར་པོ་དང་རེད་བ། ཐང་རྦད་དེ་གསལ་པོ་ཡོད་ས་དང་ཡུལ་ལྗོངས་བཟང་པོ་ཡོད་ས་ལ་ཕར་ཅིག་བལྟ་བས་ན་དེ་ལ་བརྟེན་པའི་སེམས་ཡང་སངས་འགྲོ་ཡ་ཅིག་རེད་བ། སེམས་སངས། དེ་ནས་ལུས་ཡང་ཉོབ་ཏོ་ཆགས་པ་དང་གཉིད་ལས་བསྡད་པའི་བཟོ་འདྲ་དང་དེ་འདྲ་ཡིན་དུས་ཆུ་བྱུག་ཡ་བཟོ་འདྲ་སངས་བྱེད་དགོས་ཟེར་གྱི་འདུག་འོ་ད་དེ་བྱེད་དགོས་ཀྱི་རེད་བ། ཐབས་ཤེས་དེ་བྱེད་དགོས་ཀྱི་ཡོད་རེད། དེ་ནས་དཔེ་ཆ་ཀློག་ཡ་རེད་བ། དེ་ནས་བླ་མའི་གི་རྣམ་ཐར་དང་དེ་ཚོ་ཀློག་ཡ་ལ་སོགས་པ་དེ་འདྲ་བྱས་པས་ན་སེམས་དེ་ཉོབ་བྱེད་དེ་སངས་འགྲོ་ཡ་བྱུང་རོ། འོ་ད་དེ་རིང་ངས་དཔེར་ན་རྗེ་བཙུན་མི་ལའི་རྣམ་ཐར་ཀློག་ཡིན། ང་དེ་རིང་དཔེ་དེ་དང་པོ་དེ་ཞེ་པོ་ཉོབ་ཏོ་ཆགས་སོང་། ཉོབ་ཏོ་ཞེ་པོ་འདུག་བྱས་ནས་ཉོབ་ཏོ་དེ་ཡོད་པའི་སྐབས་ལ་ད་རྗེ་བཙུན་གྱི་རྣམ་ཐར་འདྲ་བོ་ཅིག་ཀློག་པས་ན། དེ་ནས་ཡང་རྗེ་བཙུན་མི་ལའི་རྣམ་ཐར་འདྲ་བོ་ཀློག་པས་ན་ཉོབ་ཏོ་དེ་སངས་བྱས་ནས་དཔེ་དེ་ད་མགོ་ནས་མཇུག་བར་དུ་ཕར་ཁུངས་སྐྱེལ་ཡག་གི་བློ་སླེབས་ཡག་ཅིག་རེད་བ། འོ་ད་དེ་རྣམ་ཐར་དེ་དཔེ་ཡག་པོ་འདུག་ད་དེ་ག་རེ་མགོ་ནས་མཇུག་གུ་ག་བ་ཁོ་མཇུག་གུ་དེ་ག་འདྲས་ཅིག་ཡོད་ན་བསམ་པ་བསམ་བློ་སླེབས་ཡག་ཅིག་འདུག་འོ་དེ་འདྲས་ཡོང་གི་ཡོད་ཟེར། རྣམ་ཐར་དེ་འདྲས་ཀློག་པས་ན་སེམས་ཉོབ་ཏོ་སངས་འགྲོ་ཡག་ ཡང་ན་མར་ཕྱི་ལོགས་ལ་མར་ཐོན་བྱས་ནས་ཡང་དེ་འདྲའི་གི་ཆ་ནས་ཡང་སེམས་ཉོབ་སོང་བའི་ཡོང་གི་རེད་བ། ད་ང་ཚོ་ད་དེ་རིང་ནང་ལ་ཁང་པའི་ནང་ལ་བསྡད་དུས་དཔེ་ཉོབ་ཏོ་འདུག་ཟེར་དུས་ཕྱི་ལོགས་མར་ཐོན་སོང་བྱེད་དུས་ཡང་དེ་རིང་དཔེ་ཉོབ་སོང་སྐྱིད་པོ་བྱུང་སོང་ཟེར་དེ་ང་ཚོ་ལབ་ཡ་ཡོད་བ། འོ་ད་དེ་འདྲའི་ད་གང་ལྟར། རྨུགས་པ་ཟེར་ཡ་དེ་སེམས་དེ་དཔེ་མི་གསལ་བ་བཟོ་མཁན་དེ་རེད། རེད་བ། བྱ་བའི་ལས་ལ་བྱེད་མི་འཇུག་པ་འགལ་རྐྱེན་བཟོ་མཁན་དེ་ལ་རྨུགས་པ་ཟེར་གྱི་ཡོད། ད་དེ་སངས་དགོས་ཀྱི་ཡོད་རེད། དེ་སངས་ཡག་ཐབས་ཤེས་དེ་དཔེ་ཆ་ཀློག་ཡག་རེད་བ། བསམ་བློ་བཏང་ཡག་ཕྱི་ལོགས་ལ་ཕར་ཅིག་གི་སྣང་བ་ལ་ཕར་ལྟ་ཡག་ལ་སོགས་པ། འོ་ད་དེ་འདྲ་བྱས་པས་ན་རྨུགས་པ་དེ་སངས་འགྲོ། རྨུགས་པ་སངས་པས་ན་སེམས་དེ་ལས་སུ་རུང་བ་ཞིག་ཆགས་ཡོང་དུས་དེ་ནས་ཏིང་ངེ་འཛིན་སྒྲུབ་ཡག་ལ་སོགས་པ་དེ་འདྲ་ཡོང་གི་རེད་བ། འོ་ད་དེ་བྱས་ཏིང་ངེ་འཛིན་སྒྲུབ་ཡག་ལ་འགལ་རྐྱེན་གཅིག་ག་རེ་ཟེར་གཉིད། རེད་བ། གཉིད་ནི་གཉིད་དོ། ག་རེ་ཟེར། གཉིད་ནི་གཉིད་དོ། དགུ་པ་ནི་ལུས་སེམས་རབ་ཏུ་མ་ཞི་བའོ། ད་བྱས་ཙང་ཏིང་ངེ་འཛིན་སྒྲུབ་ཡག་ལ་ཡང་འགལ་རྐྱེན་གསུམ་འདྲ་པོ་བཞག་གི་འདུག་བ། ད་འགལ་རྐྱེན་གསུམ་སྒྲུབ་པའི་སེམས་བྱུང་དེ་རྨུགས་པ་བྱས། དེ་ནས་གཉིད་བྱས། གཉིད་ལབ་དུས་ག་ལ་རང་གི་སྒོ་ལྔའི་ཤེས་པ་དེ་ཚོ་ཕར་གཅིག་གིས་ད་ལྟ་ཨ་མཆོག་ལ་གོ་ཡ་ཡོད་པ། མིག་གིས་མཐོང་ཡ་ཡོད་པ། གཅིག་གིས་ལུས་ཀྱི་ཤེས་པ་ལ་གཅིག་གིས་ག་རེ་ཟེར་མྱོང་ཡ་ཡོད་པའི་སྐབས་དེ་མི་གསལ་བ་བཟོ་མཁན་དེ་ལ་གཉིད་ཟེར་གྱི་འདུག་སྒོ་ལྔའི་ཤེས་པ་རང་དབང་མེད་པར་སྡུད་པར་བྱེད་པ་སེམས་བྱུང་གཅིག་ལ་གཉིད་ཟེར་གྱི་ཡོད། ད་གཉིད་དེ་སངས་དགོས་ཀྱི་ཡོད་རེད། གཉིད་དེ་མ་སངས་པ་ཡིན་ན་གཉིད་ཉལ་བསྡད་པ་ཡིན་ན་ཏིང་ངེ་འཛིན་སྒྲུབ་ཐུབ་ཀྱི་མ་རེད། སྒྲུབ་ཐུབ་ཀྱི་རེད། དཔེར་ན་རྗེ་བཙུན་མི་ལ་གིས་གསུང་ཡ་ཞིག་ཡོད། རྗེ་བཙུན་མི་ལ་དང་པོ་མར་པ་ལོ་ཙཱ་བ། མར་པ་ལོ་ཙཱ་བ་མ་མཇལ་གོང་ལ་ཡ། དེ་ཅིག་ཡོད་རེད། ག་རེ་ཟེར་བ་རེད་ད། བླ་མ་ཅིག་མཇལ་རེད། བཀའ་བརྒྱུད་ཀྱི་བླ་མ་ཅིག་མཇལ། བླ་མ་ཆེན་པོ་ཅིག་རེད་བ། ད་དེའི་སྐུ་མདུན་ལ་མཇལ་བྱས་ནས་ད་ང་སྡིག་པ་ཆེན་པོ་ཅིག་རེད། རེད་བ། སྡིག་པ་ཆེན་པོ་ཅིག་ཡིན་པ་ཡིན་དུས་ད་སྡིག་པ་དག་ཡ་ཆེད་དུ་བླ་མ་ལ་བླ་མས་ཀྱི་སྐྱབས་འཇུག་གནང་རོགས་བྱེད་ཟེར་དུས་བླ་མས་ཀྱི་བདག་པོ་བརྒྱབ་ནས་འོ་ད་ངས་ཀྱི་ཆོས་དེ་ཉི་མའི་གུང་ལ་བསྒོམ་ན་ཉི་མ་ལ་སངས་རྒྱས་ཀྱི་རེད། མཚན་ལ་བསྒོམ་ན་མཚན་ལ་སངས་རྒྱས་ཀྱི་རེད་བྱས་ནས། ད་དུས་ཚོད་དེ་འདྲས་ཀྱི་ནང་ལ་ཉི་མའི་གུང་ལ་སྒོམ་བརྒྱབ་པས་ན་ཉི་མའི་གུང་ལ་སངས་རྒྱས། མཚན་ལ་བསྒོམ་ན་མཚན་ལ་སངས་རྒྱས། སྐྱེ་བོ་ལས་འཕྲོ་ཅན་ལ་དེ་འདྲས་ཡོད་རེད་གསུངས་འདུག་སྐྱེ་བོ་ལས་འཕྲོ་ཅན་ཟེར་དུས་ག་ལ། ད་གཅིག་གི་བླ་མ་དེ་གི་སློབ་མ་ལས་འཕྲོ་ཅན་དེ་ལ་ཉི་མའི་གུང་ལ་བསྒོམ་ན་ཉི་མ་ལ་སངས་རྒྱས། མཚན་ལ་བསྒོམ་ན་མཚན་ལ་སངས་རྒྱས་རེད་ལབ་ཡོང་དུས་ད་རྗེ་བཙུན་ཞི་བ་ཅིག་ཐུགས་རྒྱལ་འཁྲུངས་རེད། ཐུགས་རྒྱལ་འཁྲུངས་ང་རྒྱལ་ལས་ནི། ད་ང་ག་རེ་རེད། ལས་འཕྲོ་ཅན་ཞི་བ་ཡིན་ས་རེད། ལས་འཕྲོ་ད་དེ་འདྲས་ཀྱི་གདམས་ངག་ཡག་པོ་ཞུ་འདུག་ཉི་མའི་གུང་ལ་བསྒོམ་ན་ཉི་མའི་གུང་ད་ཞོགས་པ་ཡར་ལངས་པ་ནས་དགོང་དག་ས་མ་རུབ་བར་ལ་བསྒོམས་ཡོད་ན་སངས་རྒྱས་འགྲོ་གི་ཡོད་རེད། ད་ས་རུབ་ནས་ཡང་མཚན་དཀྱིལ་དེ་བསྒོམས་ཡོད་ན་སང་ཉིན་ཞོགས་པའི་སངས་རྒྱས་འགྲོ། དེ་འདྲའི་གདམས་པ་ཞུ་འདུག་ད་ང་ལས་འཕྲོ་ཅན་རེད་བསམ་བྱས་ནས་གཉིད་ཉལ་བསྡད་འདུག་ད་ང་ལས་འཕྲོ་ཅན་རེད། ང་སྡིག་པ་བསགས་དུས་ནི་དཔེ་དཀའ་ལས་རྒྱག་དགོས་ཁེལ་སོང་རེད་བ། ཨ་མས་ཀྱི་ཆེད་དུ་མི་མང་པོ་བསད་རེད་བ། ད་བསད་དུས་དཀའ་ལས་མང་པོ་བརྒྱབ། མཐུ་སྒྲུབ་རེད་བ། མཐུ་བརྒྱབ་མང་པོ་དཀའ་ལས་རྒྱག་རེད་བ་ད། རེད་བ། བླ་མ་བསྟེན་ག་ཕྱིན་དཀའ་ལས་མང་པོ་བརྒྱབ། དེ་ལ་དཔེ་དེ་འགྲོ་སོང་མང་པོ་བཏང་དགོས་བྱུང་རེད་བ། པེ་ཤག་མང་པོ་སྤྲད་དགོས་བྱུང་སོང་། གསེར་དང་དངུལ་དང་དེ་ཚོ་སྤྲད་ནས་ད་གདམས་པ་ཞུས་རེད་བ། ད་སྤྲད་དགོས་བྱུང་སོང་། ད་ང་ད་ལྟ་སངས་རྒྱས་ཡ་ལ་ཉི་མ་གཅིག་ནང་ལོགས་ལ་ཕལ་ཆེར་ཉིན་མཚན་གཅིག་ནང་ལོགས་སངས་རྒྱས་འགྲོ་ཡ། ང་ད་སྐལ་བ་ཅན་ཞེ་པོ་ཡིན་ས་རེད་བསམ་ཉལ་བསྡད། ད་ཉལ་བསྡད་དུས་སང་ཉིན་ཡར་ལངས་དུས་སངས་རྒྱས་ཡོང་བ་ཉལ་བསྡད་ར། སྒོམ་བརྒྱབ་ན་སངས་རྒྱས་ཀྱི་རེད་ལབ་མ་གཏོགས་ཉལ་བསྡད་ན་སངས་རྒྱས་ཀྱི་རེད་གསུངས་མེད་བ། ད་ང་ལས་འཕྲོ་ཅན་ཞེ་པོ་ཡིན་ས་རེད་བསམ་ཉལ་བསྡད་དུས་ད་སང་ཉིན་སླེབས་ཡོང་དུས་བླ་མ་སང་ཉིན་ཞོགས་ཀ་ཕེབས་ཡོང་དུས་ད་ཁྱེད་རང་ག་རེ་བྱས་སོང་ཟེར། གང་བསྟན་ཡ་ཡོད་མ་རེད། དེ་ནས་ད་བླ་མ་གིས་ཨོ་ད་ཁྱོད་ངས་བཏུལ་ཐུབ་ས་མ་རེད། ཁྱེད་རང་ངས་གདམས་པ་འདི་ཁྱེད་རང་ལ་ཕན་ཐོགས་ས་མ་རེད། ད་ཁྱེད་རང་རྒྱུག་བླ་མ་མར་པ་ཟེར་དུས་ད་མར་པའི་སྐུ་མདུན་བཏང་རོགས། རྐྱེན་དེ་འཕྲད་རོགས། དེ་ནང་བཞིན་བྱས་གཉིད་ཉལ་བསྡད་ན་ང་རང་ཚོ་མི་ཡིན་ན་ཡང་མི་ཕལ་པ་ཅིག་ཡིན་ན་གཉིད་ཉལ་ན་ལས་ཀ་བྱེད་ཐུབ་མ་རེད། དཔེར་ན་དེ་རིང་གི་ལས་ཀ་བྱེད་ཡ་ཅིག་ཡིན་ན། དེ་རིང་གི་ལས་ཀ་དེ་ཚར་དགོས་ཡ་ཅིག་དེ་རིང་ཞོགས་པ་ཉལ་བསྡད་པ་ཡིན་ན་ལས་ཀ་དེ་ཚར་མ་སོང་སང་ཉིན་བྱེད་དགོས་ཀྱི་རེད། བྱས་ཙང་གཉིད་ཀྱིས་ལས་འདེབས་བཅག་གི་འདུག་བ། དེ་བྱས་ཙང་གཉིད་ཀྱིས་ལས་འདེབས་བཅག་གི་ཡོད་ན་དཔེ་དེ་རྒྱུ་བཟང་པོ་སྒྲུབ་ཡ་ལ་ད་གཉིད་ཀྱི་བར་ཆད་ཆེན་པོ་རེད་བ། གཉིད་དེ་སྤང་དགོས་རེད་ཟེར། གཉིད་ནི་གཉིད། དེ་ནས་རྒོད་པ་ནི། རྒོད་པ་ནི་ཟེར་ཏེ་ད་སེམས་བྱུང་ཏིང་ངེ་འཛིན་སྒྲུབ་ཡ་ལ་འགལ་རྐྱེན་བྱིང་བ་དང་རྒོད་པ་ཟེར་བ། རྒོད་པ་ལབ་དུས་ག་ལ། རང་གི་རྣམ་པར་ཤེས་པའི་གི་སེམས་དེ། ད་ཡུལ་ཡི་ཕར་ཕྱི་ལོགས་ཕར་ཁྲིད་འཇུག་མཁན་གྱི་ཡིད་ཡུལ་དུ་ངོ་། འདོད་ཆགས་ཀྱི་ད་ཆགས་པའི་ཡུལ་ལ་ཕར་ཁྲིད་འཇུག་མཁན། སེམས་ཆགས་ས་ཡུལ་ལ་ཕར་ཁྲིད་འཇུག་མཁན་དེ་ལ་རྒོད་པ་ཟེར་གྱི་འདུག་སེམས་བྱུང་རྒོད་པ། འོ་ད་དེ་ཡང་སྤང་དགོས་རེད། ད་རྒོད་པ་དང་གཉིད་དང་རྨུགས་པ་དེ་ཚོ་ལུས་སེམས་ལས་སུ་རུང་བ་བྱེད་ཐུབ་ཀྱི་མ་རེད། ལུས་སེམས་ཀྱི་ཆ་ནས་སེམས་པས་ཟང་ངེ་ཟིང་ངེ་འགྲོ་ཡ། ཆགས་པའི་ཕྱོགས་ལ་འགྲོ་ཡ། སེམས་མི་གསལ་བ་བཟོ་ཡ། འོ་དེ་འདྲའི་བྱེད་ཀྱི་རེད། དེ་ཚོ་ཕར་སེལ་དགོས་ཀྱི་རེད་ཟེར་བ། ལུས་སེམས་རབ་ཏུ་མ་ཞི་བ། ལུས་མ་སྐྱིད་པ་ཡིན་ན་ག་རེ་ཟེར། སེམས་དེ་མ་ཞི་བ་དང་དེ་འདྲ་ཡིན་ན་ལུས་དེ་ཡང་དེའི་གཡོག་པོ་ཆགས་འགྲོ་གི་རེད་བ། ར་སེམས་དེ་སྐྱིད་པོ་མེད་པ་དང་ཉོབ་ཏོ་ཡོད་ན་ལུས་ཡང་ཉོབ་ཏོ་ཆགས་ཡིན་པ་ཐག་ཆོད་རེད་བ། སེམས་དེ་སྐྱིད་པོ་ཞེ་པོ་ཡོད་ན་ལུས་དེ་བདེ་པོ་ཆགས་འགྲོ་ཡོང་གི་འདུག་བ། བྱས་ཙང་ལུས་སེམས་ལས་སུ་མ་ཞི་བ་བྱེད་མཁན་དེ་གཉིད་དང་རྒོད་པ་དང་རྨུགས་པ་རེད། ཚུར་སྤང་དགོས་རེད། འོ་ཡ། ད་དེ་རིང་དེ་ཚིགས་བཅད་32་བར་དུ་བཞག་རོགས། ལེའུ་ལྔ་པ་གི་ཚིགས་བཅད་32། གཞན་པ་དྲི་བ་མི་འདུག་འོ་དེ། ད་སང་ཉིན་ནས་དྲི་བ་ཡོད་ན་དྲི་བ་བཏང་ཞུ་རོགས། འོ་དེ་འདྲས་རེད། སེམས་བྱུང་ག་རེ་ཟེར་བ་ད། ཚིགས་བཅད་32་རེད་ཤག་32།